རྡོ་རྗེ་གསུང་25་པ་དེ་རེད། ད་རྡོ་རྗེ་གསུང་25་པ་དེ་ལ་དེ་ནི་རྡོ་རྗེ་གསུང་། ཉོན་མོངས་དག་པའི་འབྲས་བུ་བདེ་བར་གཤེགས་པ་བྱ་བ་འདི་ཞུ་ཟེར། ཉོན་མོངས་དག་འབྲས་བདེ་བར་གཤེགས་པ་ཉིད་གསུང་ཡ་དེ་ཡིན་པ་རེད། ད་འདི་ལ་བཅོམ་ལྡན་འདས་ཀྱིས་ཐེག་པ་ཆེན་པོའི་མདོ་སྡེ་དག་ལས། འདོད་ཆགས་ནི་དེ་བཞིན་གཤེགས་པའི་གདུང་ངོ་། ཞེ་སྡང་ནི་དེ་བཞིན་གཤེགས་པའི་གདུང་ངོ་། གཏི་མུག་ནི་དེ་བཞིན་གཤེགས་པའི་གདུང་ངོ་ཞེས་གསུངས་པས། ཉོན་མོངས་པ་དུག་གསུམ་ནི་སངས་རྒྱས་ཀྱི་སྐུ་གསུམ་ཡིན་ཏེ། འདོད་ཆགས་ལོངས་སྐུ། ཞེ་སྡང་སྤྲུལ་སྐུ། གཏི་མུག་ཆོས་སྐུའོ། ཡང་ན་ཉོན་མོངས་པ་ལྔ་ལ་སྐུ་ལྔ་སྟེ། འདོད་ཆགས་བདེ་བ་ཆེན་པོའི་སྐུ། ཞེ་སྡང་སྤྲུལ་པའི་སྐུ། གཏི་མུག་ཆོས་སྐུ། ང་རྒྱལ་ལོངས་སྤྱོད་རྫོགས་པའི་སྐུ། ཕྲག་དོག་ངོ་བོ་ཉིད་ཀྱི་སྐུ། ད་དུག་ལྔ་དེ་སྐུ་ལྔ་ཡིན་གསུང་ཡ་གཅིག་དང་། ཡང་ན་ཉོན་མོངས་པ་དུག་ལྔ་པོ། དུག་ལྔ་པོ་རིགས་ལྔ་སྟེ། རྒྱལ་བ་རིགས་ལྔའི། ཨ་ནི་འདོད་ཆགས་འོད་དཔག་མེད། ཞེ་སྡང་མི་བསྐྱོད་པ། གཏི་མུག་རྣམ་པར་སྣང་མཛད། ང་རྒྱལ་རིན་ཆེན་འབྱུང་ལྡན། ཕྲག་དོག་དོན་ཡོད་གྲུབ་པ། ཡང་ན་ཉོན་མོངས་པ་ལྔ་པོ་དེ་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ལྔ་ཡང་ཡིན་ཏེ། གཏི་མུག་སྐུ། འདོད་ཆགས་གསུང་། ཞེ་སྡང་ཐུགས། ང་རྒྱལ་ཡོན་ཏན། ཕྲག་དོག་ཕྲིན་ལས་ཏེ། གསང་སྔགས་ནས་ཉོན་མོངས་པ་ལྔ་སངས་རྒྱས་ཀྱི་རྒྱུ་དང་གདུང་རིགས་སུ་བསྟན་ལ། མཚན་ཉིད་རྒྱུ་ཡི་ཐེག་པར་དུག་གསུམ་དེ་བཞིན་གཤེགས་པའི་གདུང་དུ་གསུངས་པ་ཡིན་ཞེས་ཟེར། ད་འདི་གཞན་གྱི་བཞེད་པ་ད་འདི་འདྲས་གསུང་མཁན་ཅིག་ཡོད་ས་རེད་བ། ད་ཉོན་མོངས་པ་དེ་ཉིད་ད་ཅིག་ཁོ་རང་གི་ད་ཅིག་དེའི་ངོ་བོ་འདྲ་བོ་འགྱུར་བའི་སྐབས་ལ་དེ་ནི་འདོད་ཆགས། དེ་ནི་ཅིག་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྐུ་གསུམ་དང་། དེ་ནི་ཉོན་མོངས་དུག་ལྔ་དེ་རིགས་ལྔ་དང་། དེ་ནི་ཅིག་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ལ་སོགས་པ་རེད་ཅེས་དེ་འདྲས་གསུང་གི་ཡོད་རེད། ད་འདི་ལ་ཡང་འཇིག་རྟེན་མགོན་པོའི་དགོངས་པ་དེ་ལ། འདིར་ཞལ་སྔ་ནས་གཞི་གྱུར་པ་ལམ་ལ་མི་སྲིད་པ་དང་འདྲ་བར་ཟེར། ད་ཅི་གཞི་གྱུར་པའི་ལམ་ཟེར་ཡ་དེ་ཨེ་ནི་འཇིག་རྟེན་མགོན་པོ་ཞལ་གྱིས་མི་བཞེས་པ་ཡིན་པ། གཞི་གྱུར་པའི་ལམ་མི་སྲིད་པ་དང་འདྲ་བར། དུག་གསུམ་གྱི་བྲལ་འབྲས་སྐུ་གསུམ་དང་། དུག་ལྔའི་བྲལ་འབྲས་སྐུ་ལྔ། རིགས་ལྔ་དང་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་རྣམ་པ་ལྔ་ཡིན་གསུངས། ད་འཇིག་རྟེན་མགོན་པོའི་དགོངས་པའི་ནང་ནས་གསུངས་པ་ཡིན་ན་བྲལ་བའི་འབྲས་བུ་དེ་རེད། དེ་ཡིན་དུས་དཔེར་ན་ད་འདོད་ཆགས་དག་པ་ལོངས་སྐུ། ཞེ་སྡང་དག་པ་སྤྲུལ་སྐུ། གཏི་མུག་དག་པ་ཆོས་སྐུ། ད་དེ་འདྲས་སུ་དཔེར་ན་དག་པ་དང་བྲལ་བའི་འབྲས་བུ་དེ་ལ་གསུང་གི་ཡོད་རེད་མ་གཏོགས། གཅིག་གིས་ཉོན་མོངས་པ་ཁོ་རང་རང་ཨེ་ནི་སྐུ་ལྔ་ཡེ་ཤེས་ལྔ་ཡིན་ཟེར་བྱས་ནས་གསུང་གི་ཡོད་མ་རེད་ཟེར། དེ་ཡིན་པ་འདྲ། བྲལ་འབྲས་སྐུ་གསུམ་དང་། དུག་ལྔའི་བྲལ་འབྲས་སྐུ་ལྔ། རིགས་ལྔ་དང་། སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་རྣམ་པ་ལྔ་ཡིན་གསུངས། འོ་ན་གསུངས་པ་དང་འགལ་ལོ་ཞེ་ན་མི་འགལ་ཏེ། ད་ཡང་ན་སངས་རྒྱས་ཀྱི་བཀའི་ནང་ལ་དེ་ནི་གདུང་ཡིན་གསུངས་འདུག་ག། ཉོན་མོངས་པ་ཨེ་ནི་གདུང་ཡིན་གསུང་ཡ་དེ་དང་འགལ་བ་རེད་བ་ཟེར་ན་དེ་མི་འགལ་བ་རེད། དེ་མི་འགལ་བའི་ཚུལ་དེ་འོད་སྲུང་གིས་ཞུས་པའི་མདོ་ལས། ཇི་ལྟར་གྲོང་ཁྱེར་དབུས་ཀྱི་མི་གཙང་ལུད། དེ་ནི་བུ་རམ་ཤིང་པའི་ཤིང་ལ་ཕན། དེ་བཞིན་བྱང་ཆུབ་སེམས་དཔའི་ཉོན་མོངས་ལུད། རྒྱལ་དང་རྒྱལ་བའི་ཆོས་ལ་ཕན་པར་བྱེད། འོད་སྲུང་འདི་ལྟ་སྟེ། དཔེར་ན་ད་འདིའི་མ་དགོངས་པ་འགྲེལ་ཡོང་དུས། དཔེར་ན་སྔགས་དང་སྨན་གྱིས་ཟིན་པའི་དུག་གིས་འཆི་བར་བྱེད་མི་ནུས་སོ། དཔེར་ན་སྔགས་དང་སྨན་གྱི་བྱེད་ལས་ལ་བརྟེན་ནས་ཨ་ནི་ཟ་ཡག་དེ་དུག་ཡིན་པ་ཡིན་ན་ཡང་དེ་ནི་དེ་འཆི་གི་མ་རེད། དེ་མ་འཆི་ཡག་ག་རེ་ཟེར་ན་སྔགས་དང་སྨན་གྱི་ནུས་པ་ལ་བརྟེན་ནས་ཨ་ནི་དུག་གིས་འཆི་གི་མ་རེད་བ། འོད་སྲུང་དཔེ་དེ་བཞིན་དུ་ཤེས་རབ་དང་ཐབས་མཁས་པས། ཡོངས་སུ་ཟིན་པའི་ཉོན་མོངས་པ་དུག་གིས་ཀྱང་ལོག་པར་ལྟུང་བར་མི་ནུས་སོ་ཟེར། ད་དཔེར་ན་བྱང་ཆུབ་སེམས་དཔའ་གཅིག་གིས་དེ་ནི་གཅིག་ཤེས་རབ་སྟོང་པ་ཉིད་དང་ཐབས་སྙིང་རྗེ་ཆེན་པོས་རྩིས་སུ་ཟིན་པའི་སྒོ་ནས་ཨ་ནི་དཔེར་ན་ལྟར་སྣང་གི་ཉོན་མོངས་པའི་ད་དེ་གས་ཀྱང་དེ་ནི་ཨ་ནི་དེས་ལོག་པར་ལྟུང་བར་མི་འགྱུར་བ་རེད་གསུངས་པ་ཡིན་པ་འདྲ། ཞེས་གསུངས་པས། དུག་གསུམ་དེ་བཞིན་གཤེགས་པའི་གདུང་ངོ་ཞེས་གསུངས་པ་དེས། ད་དུག་གསུམ་དེ་བཞིན་གཤེགས་པའི་གདུང་ངོ་གསུང་ཡག་དེ་ལ་ཡང་དགོངས་པ་ལེན་སྟངས་ཅིག་ཧ་གོ་དགོས་རེད་གསུངས་པ་འདྲ། དགོངས་པ་ག་འདྲས་སེ་ལེན་དགོས་རེད་ཟེར་ན། དུག་གསུམ་དག་པའི་བྲལ་འབྲས་ལ། འོ་ད་ཉོན་མོངས་པ་དུག་གསུམ་པོ་དེ་ཕར་དག་པའི་དེའི་བྲལ་བའི་འབྲས་བུ་དེ་ལ་ཨེ་ནི་སྐུ་གསུམ་འབྱུང་གི་རེད་ཟེར་ནས་དེ་གསུངས་པ་རེད་གསུངས་པ་ཡིན་པ་འདྲ། དེ་ནང་བཞིན་གྱི་དེ་ནི་དུག་ལྔ་དག་པའི་བྲལ་འབྲས་ལ། སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་རྣམ་པ་ལྔའམ། དེ་ནི་སྐུ་རྣམ་པ་ལྔའམ་དེ་བཞིན་གཤེགས་པ་ལྔ་ཐོབ་པར་གསུངས་ཏེ། འདོད་ཆགས་དག་པའི་པདྨའི་རིགས། ད་འདི་གསུངས་པའི་ཚུལ་དེ་ག་འདྲ་རེད་ཟེར་ན། འདོད་ཆགས་དག་པའི་ཉོན་མོངས་པ་འདོད་ཆགས་དག་པའི་དེ་ནི་དེ་པདྨའི་རིགས། རིགས་ལྔའི་ནང་ནས་ཨ་ནི་ཞེ་སྡང་དག་པའི་རྡོ་རྗེའི་རིགས། གཏི་མུག་དག་པའི་སངས་རྒྱས་རིགས། ང་རྒྱལ་དག་པའི་རིན་ཆེན་རིགས། ཕྲག་དོག་དག་པའི་ཕྲིན་ལས་སྣ་ཚོགས་ཀྱི་རིགས་ཏེ། ཉོན་མོངས་པའི་སྐྱོན་ལས་གྲོལ་ཞིང་། ཉོན་མོངས་པ་དག་པའི་ཕྲིན་ལས་ལ་སངས་རྒྱས་ཀྱི་རིགས་དང་གདུང་ཟེར་ཏེ། འོ་ད་ཉོན་མོངས་པ་ཁོ་རང་གི་དེ་ནི་ད་སྐྱོན་དེ་ག་དེ་བ་དག་པའི་དེའི་ངང་ནས་དེ་ནི་ཨ་ནི་དེ་ལ་ཡང་དེ་ནི་སངས་རྒྱས་ཀྱི་རིགས་དང་གདུང་ཟེར་གྱི་ཡོད་རེད། རྒྱུད་ཐམས་ཅད་ཀྱི་གླེང་གཞི་དང་གསང་ཆེན་དཔལ་ཀུན་ཏུ་ཁ་སྦྱོར་བརྟག་པ་བཅུ་པའི་རབ་ཏུ་བྱེད་པ་དང་པོ་ལས། གཏི་མུག་རྣམ་དག་བསྒོམས་པ་ཡིས། རྣམ་པར་སྣང་མཛད་ཉིད་དུ་འགྱུར། ད་གཏི་མུག་རང་བཞིན་རྣམ་པར་དག་པ་ད་དེ་འདྲའི་གི་ཅིག་བསྒོམས་པ་དེ་ལ་བརྟེན་ནས་ཨ་ནི་རྣམ་པར་སྣང་མཛད་ཉིད་དུ་འགྱུར་རོ། ཞེ་སྡང་རྣམ་དག་བསྒོམས་པ་ཡིས། མི་བསྐྱོད་པ་ནི་ཉིད་དུ་འགྱུར། འདོད་ཆགས་རྣམ་དག་བསྒོམས་པ་ཡིས། སྣང་བ་མཐའ་ཡས་ཉིད་དུ་འགྱུར། ཕྲག་དོག་རྣམ་དག་བསྒོམས་པ་ཡིས། དཔའ་བོ་དོན་ཡོད་གྲུབ་པར་འགྱུར། ང་རྒྱལ་རྣམ་པར་དག་པ་ཡིས། རིན་ཆེན་འབྱུང་གནས་ཉིད་དུ་འགྱུར། ཞེས་གསུངས་པས་རྒྱུ་འབྲས་རིགས་མི་འདོར་བ་ལ་དགོངས་པ་ཡིན་པས་ཟེར་བ། ད་འདི་ཨ་ནི་དག་པ་དེ་གས་དེ་ཕར་དག་འགྲོ་བའི་སྐབས་ལ་དེ་དག་འབྲས་དེ་མངོན་དུ་གྱུར་ཡོད་པ་ཡིན་དུས་ད་དེ་རྒྱུ་འབྲས་ཀྱི་རྣམ་པ་ར་ཅིག་ཡོད་དུས་དེ་ནི་གདུང་གསུངས་པ་རེད་གསུངས་པ་ཡིན་པ་འདྲ། རིགས་མི་འདོར་བ་ལ་དགོངས་པ་ཡིན་པས། ཉོན་མོངས་སྦྱོང་བ་མ་གཏོགས་གཞན་མེད། ད་ཉོན་མོངས་དེ་སྦྱོང་དགོས་རེད་ཟེར། ད་དཔེར་ན་ག་རེ་ཡིན་ཟེར་ན་གློ་བུར་འཁྲུལ་པའི་དྲི་མ་དེ་རེད་པ། གློ་བུར་འཁྲུལ་པའི་དྲི་མ་དེ་དག་དགོས་རེད་མ་གཏོགས་མ་དག་པ་ལ་ཨེ་ནི་འབྲས་བུ་མངོན་དུ་གྱུར་ཐུབ་མ་རེད་གསུངས་ཡོད་པ་འདྲ། ཉོན་མོངས་སྦྱོང་བ་མ་གཏོགས་གཞན་མེད། སྦྱོང་ཚུལ་གོང་དུ་བསྟན་པའི་ཉམས་ལེན་དེ་དག་ཡིན་ཏེ། ད་སྦྱོང་བའི་ཚུལ་འདི་ད་གོང་དུ་བསྟན་པའི་དཔེར་ན་ཐབས་དང་སྙིང་རྗེ་རྩིས་སུ་ཟིན་པའི་ད་དེ་འདྲའི་གི་སྒོ་ནས་ཟིན་པ་ཡིན་ནའི་འདྲ། ཡང་ན་ཅིག་གསང་སྔགས་བསྐྱེད་རྫོགས་ཀྱི་ཉམས་ལེན་གྱི་ཐོག་ནས་ཡིན་ནའི་འདྲ། ད་དེ་འདྲས་ལ་བརྟེན་ནས་ཨེ་ནི་ཉོན་མོངས་པ་དེ་གས་དེ་སྦྱོང་། སྦྱོང་བ་ལ་བརྟེན་ནས་དེ་ནི་དག་འབྲས་དེ་གས་དེ་ཡོང་གི་རེད་གསུང་གི་ཡོད་མེད་རེད། བཅོམ་ལྡན་འདས་རྣམས་ཉོན་མོངས་པ་སྦྱོང་བྱེད་ཀྱི་གཉེན་པོ། དཀར་ཕྱོགས་ཀྱི་དགེ་བ་མཐའ་དག་ཉམས་སུ་བླངས་པའི་རྣམ་སྨིན་དང་། དེའི་ཉོན་མོངས་པ་དང་བྲལ་བའི་འབྲས་བུ་ཡིན་པས་ཟེར། ད་སངས་རྒྱས་བཅོམ་ལྡན་འདས་དེ་ཐམས་ཅད་ཨེ་ནི་དགེ་བ་མཐའ་དག་ཉམས་སུ་བླངས་པའི་རྣམ་པར་སྨིན་པ་དང་། དེ་ཉོན་མོངས་པ་དང་བྲལ་བའི་འབྲས་བུ་ཡིན་པས་ཟེར། ད་འོ་ད་འདི་ཡིན་དུས་བྲལ་འབྲས་ཟེར་མཁན་འདི་ག་རེ་ཟེར་ན། ཨེ་ནི་བྲལ་བྱ་ཉོན་མོངས་པ་དེ་དང་བྲལ་བའི་ཆ་ནས་བཞག་པའི་དེ་ནི་བྲལ་འབྲས་ཟེར་འདི་མིང་ཅིག་བཏགས་ཀྱི་ཡོད་རེད་པ། དེ་ཡིན་དུས་བྲལ་བའི་འབྲས་བུ་ཡིན་པས། སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་ཀྱང་ཉོན་མོངས་པ་དང་བྲལ་བའི་འབྲས་བུ་ཡིན་ཏེ། དཀོན་མཆོག་སྤྲིན་ལས། གྲགས་ཆེན་ཤེས་རབ་ཆེན་པོ་པ། ཐུབ་ཆེན་དཔའ་བོ་ཆེན་པོ་པ། སྲིད་པའི་མྱ་ངན་བརྒལ་བ་པོ། ཉོན་མོངས་བརྒལ་ལ་ཕྱག་འཚལ་ལོ་ཟེར་བ། ད་འདི་ན་རེ་ཉོན་མོངས་པ་བརྒལ་བ་ཡིན་པ་གསུངས་འདུག་མ་གཏོགས་ཨ་ནི་ཉོན་མོངས་པ་ཁོ་རང་ཡིན་པ་གསུངས་མི་འདུག་ག་གསུངས་ཡོད་ས་རེད། ཞེས་དང་། ཡང་དེ་ཉིད་ལས། བྱང་ཆུབ་སྙིང་པོར་ཞུགས་པ་ན། འདོད་ཆགས་ཞེ་སྡང་གཏི་མུག་དང་། དྲི་མ་གཞན་ཡང་རྣམ་མང་པོ། ཁྱོད་ཀྱི་ཡེ་ཤེས་མེ་ཡིས་བསྲེགས་ཟེར། ད་འོ་བྱས་ཙང་ད་འདི་དཔེར་ན་བརྒལ་ཟེར་མཁན་དང་བསྲེགས་ཟེར་མཁན་འདི་ཚོ་ད་དཔེར་ན་བྱ་ཚིག་རེད་པ། དེ་བྱ་ཚིག་ཡིན་དུས་ཨ་ནི་དཔེར་ན་དེའི་ཐོག་ནས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་ཉོན་མོངས་པ་དེ་དང་བྲལ་དགོས་པ་དང་སྤང་དགོས་པ་ཅིག་གསུང་གི་འདུག་ག་གསུང་གི་ཡོད་པ་འདྲ། ཞེས་གསུངས་པས། ཉོན་མོངས་དག་པའི་འབྲས་བུ་སངས་རྒྱས་ཡིན་ཟེར། ད་ཨ་ན་སངས་རྒྱས་དེ་ག་རེ་ཟེར་ན་ཉོན་མོངས་པ་དེ་གས་དག་བསྡད་པའི་དག་པའི་འབྲས་བུ་དེ་བྲལ་བའི་འབྲས་བུ་དེ་སངས་རྒྱས་ཡིན། དེ་ལྟར་ཉོན་མོངས་པ་ཆགས་སྡང་རྨོངས་གསུམ་མམ། ཉོན་མོངས་པ་དུག་ལྔའི་དགྲ་ལས་རྒྱལ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་ལ་དཔའ་བོ་ཞེས་བྱ་སྟེ། ད་འདི་གོང་གི་གྲགས་ཆེན་ཤེས་རབ་ཆེན་པོ་པ། ཐུབ་ཆེན་དཔའ་བོ་ཆེན་པོ་པ་ཟེར་ཡག་གི་ད་འདི་ལུང་དོན་གྱི་དགོངས་པ་དེ་མར་འགྲེལ་གནང་གི་ཡོད་ས་རེད་པ། འདི་ཡིན་དུས་ཨ་ནི། ཉོན་མོངས་པ་དུག་ལྔའི་དགྲ་ལས་རྒྱལ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་ལ་དཔའ་བོ་ཞེས་བྱ་སྟེ། འཇིག་རྟེན་མགོན་པོ་ཞལ་ནས། དགྲ་གཉེན་དུ་ཆོད་པའི་དཔའ་བོ་དང་། གཉེན་སྟོང་པར་རྟོགས་པའི་མཁའ་འགྲོ་གཉིས། སེམས་འགྱུར་བ་མེད་པའི་རྣལ་འབྱོར་ལ། དུས་རྒྱུན་ཆད་མེད་པར་བསྐོར་རོ། ད་འདི་དཔེར་ན་ང་རང་ཚོ་སྤྱིར་བཏང་གི་དགྲ་དགྲ་ཡིན་པར་འཛིན་ཡག་འདི་ང་ཚོ་ཆགས་སྡང་གི་བློ་ལ་བརྟེན་ནས་དགྲ་གཉེན་ཟེར་མཁན་དེ་འཛིན་གྱི་ཡོད་རེད་པ། དེ་ཡིན་དུས་དཔེར་ན་སྙིང་རྗེ་ཆེན་པོ་ཅིག་རྒྱུད་ལ་སྐྱེས་པ་ཡིན་ན། དེའི་ཐད་དེའི་གནས་སྐབས་སུ་ལ་དེ་ནི་དགྲ་ཟེར་མཁན་དེ་ངོས་འཛིན་ཡང་མེད་པ་རེད། དགྲ་དེ་ཡང་གཉེན་ཡིན་པ་རེད། དེ་ཡིན་དུས་དེ་ལྟ་བུ་དགྲ་དེ་གཉེན་དུ་ཆོད་ཐུབ་པ་ཡིན་ན་དེ་དཔའ་བོ་ཅིག་རེད། ད་འཇིག་རྟེན་མགོན་པོ་ཡང་དགོངས་ཚུལ་འདི་འདྲ་ཞིག་འདུག་པ། དེ་ཡིན་ན་དཔའ་བོ་རེད། ག་རེ་ཟེར་ན་ཁོང་དགྲ་ལས་རྒྱལ་བ་རེད་པ། དགྲ་དེ་གཉེན་ལ་ཆགས་ཐུབ་པ་ཡིན་དུས་དགྲ་གཉེན་དུ་ཆོད་པའི་དཔའ་བོ་དང་། ད་ཡིན་ན་ཡང་གཉེན་རེད་ཟེར་བྱས་ནས་དེ་ལ་ཡང་ཆགས་སྲེད་ཀྱི་ཞེན་པ་ཅིག་ཡོད་བསྡད་པ་ཡིན་ན་གཉེན་ཡིན་པས་ཕན་མ་སོང་བ། དེ་ཡིན་དུས་བཅིངས་འགྲོ་གི་རེད་པ། དེ་ཡིན་དུས་གཉེན་སྟོང་པར་རྟོགས་པའི་མཁའ་འགྲོ་གཉིས་ཟེར། ད་གཉེན་སྟོང་པར་རྟོགས་པ་ཡིན་ན་དེ་མཁའ་འགྲོ་ཟེར་ན་དེ་རེད། མཁའ་འགྲོ་གཉིས། སེམས་འགྱུར་བ་མེད་པའི་རྣལ་འབྱོར་ལ་ཟེར། ད་རང་གི་སེམས་ཀྱི་གནས་ལུགས་འགྱུར་བ་མེད་པའི་ངང་ལ་དེ་ནི་གནས་བསྡད་པ་དེ་ལ་དུས་རྒྱུན་ཆད་མེད་པར་བསྐོར་རོ་གསུངས་དུས་རྩ་ནས། ད་དངོས་གནས་ཀྱི་ཅིག་དགྲ་གཉེན་ཆགས་སྡང་ལ་སོགས་པ་དེ་འདྲས་གང་ཡང་བྲལ་བསྡད་པ་དེ་ལ་དེ་ནི་ཨ་ནི་ད་དེ་འདྲས་ཅིག་རེད་གསུང་གི་ཡོད་ས་རེད། ཞེས་དང་། ཡང་འཇིག་རྟེན་མགོན་པོ་རང་ལ་ སྐྱེས་པའི་ཉོན་མོངས་འདི། ཇི་ཙམ་རང་གིས་ཐུལ་བའི་ཚད་ཟེར། ད་རང་གི་རྒྱུད་ལ་སྐྱེས་པའི་ཉོན་མོངས་པ་ཆགས་སོགས་ལ་སོགས་པ་འདི་ཇི་ཙམ་གྱིས་རང་གིས་དེ་ནི་ཉོན་མོངས་པ་དེ་ཐུལ་བའི་ཚེ་ན། ཨ་ནི་འབྲས་དང་རྣམ་པར་སྨིན་པའི་ཡོན་ཏན་ལྔ། འབྲས་དང་རྣམ་པར་སྨིན་པའི་ཡོན་ཏན་དེ་གའི་དེ་མངའ་གི་རེད། ཨ་ནི་དཔའ་བོ་མཁའ་འགྲོ་རྟག་པར་ངེས། དེ་ནི་དེ་ལ་ཡང་དེ་ནི་དཔའ་བོ་དང་མཁའ་འགྲོ་ཨ་ནི་རྟག་པར་གནས་པ་དེ་འདྲ་ཞིག་རེད་གསུངས་ཡོད་པ་འདྲ་ཞེས་གསུངས་པས། དེ་ལྟར་སངས་རྒྱས་བཅོམ་ལྡན་འདས་རྣམས་ཉོན་མོངས་པའི་དྲི་མས་མ་གོས་པ། ཉོན་མོངས་པ་དག་པའི་འབྲས་བུ་ཡིན་ལ། སེམས་ཅན་རྣམས་ཀྱི་རྒྱུད་ལ་ཉོན་མོངས་པ་ཅི་ཙམ་ཡོད་པ་དེ་སྦྱངས་པས། ཉོན་མོངས་པ་དེ་དག་པའི་བྲལ་འབྲས་སངས་རྒྱས་ཀྱི་སྐུ་དང་ཡེ་ཤེས། མཛད་པ་དང་འཕྲིན་ལས་རྣམ་འཕྲུལ་རྒྱ་མཚོ་ལྟ་བུ་ལ་དབང་བསྒྱུར་བས་དེ་བཞིན་གཤེགས་པར་གྱུར་པས། ཉོན་མོངས་སྦྱོང་བྱེད་ཀྱི། ད་ཉོན་མོངས་སྦྱོང་བྱེད་ཀྱི་ཐབས་དེ་ག་རེ་ཟེར་ན། ཉོན་མོངས་སྦྱོང་བྱེད་ཀྱི་གཉེན་པོ་བསླབ་པ་གསུམ་མམ་སྡོམ་པ་གསུམ་མམ་ཕྱག་རྒྱ་བཞིས་སྦྱོང་བ་ཡིན་པས། དེ་ལྟར་སྦྱངས་ན་དུག་གསུམ་མམ་དུག་ལྔ་སངས་རྒྱས་ཀྱི་རིགས་དང་གདུང་ཡིན་གསུངས་པ་ལ། མ་སྦྱངས་ན་སངས་རྒྱས་ཀྱི་གདུང་ལྟ་ཅི་སྨོས་ཏེ། མཐོ་རིས་ཀྱི་རིགས་དང་གདུང་དུ་ཡང་མི་འགྱུར་རོ། འོ་ད་མ་སྦྱངས་པ་ཡིན་ན་དེ་ནི་སངས་རྒྱས་ཀྱི་གདུང་ཡོང་རྒྱུ་བཞག་ནས། ཨ་ནི་ཐ་ན་ཅིག་མཐོ་རིས་ཀྱི་རིགས་དང་གདུང་ཆགས་ཀྱི་མ་རེད། ཁོ་ངན་སོང་གསུམ་གྱི་གདུང་ཆགས་འགྲོ་གི་རེད་བ། བྱེད་དུས་ཙང་ནི་ངན་སོང་གི་རིགས་དང་གདུང་ཡིན་པས། སྡུག་བསྔལ་གྱི་རྒྱ་མཚོ་སྐྱེད་པར་བྱེད་པ་ཡིན་ཏེ། སྐྱེད་པར་བྱེད་པའི་ཚུལ་དེ་ག་རེ་ཟེར་ན། དཔེར་ན་འདོད་ཆགས་ཀྱི་ཡི་དྭགས། ཞེ་སྡང་གི་དམྱལ་བ། གཏི་མུག་གི་དུད་འགྲོ་བ་དང་། དཔེར་ན་འདོད་ཆགས་ལ་བརྟེན་ནས་སེར་སྣ་ལ་སོགས་པའི་ལས་བསགས་པ་ལ་བརྟེན་ནས་དེ་ནི་གཅིག་གི་ཡི་དྭགས་སུ་སྐྱེ་ཡ་དང་། དེ་ནི་ཞེ་སྡང་གི་བརྟེན་ནས་དེ་ནི་གཅིག་དེ་འདྲས་ཀྱི་ལས་བསགས་ནས་དམྱལ་བ་ལ་སྐྱེ་ཡ་དང་། གཏི་མུག་གི་བརྟེན་ནས་ལས་བསགས་ནས་དུད་འགྲོ་ལ་སྐྱེ་གི་ཡོད་རེད་བ། ངན་སོང་གསུམ་དང་དེ་དག་གི་དབང་བྱེད་ཀྱི། དགེ་བ་ཅི་རིགས་པ་སྤྱད་པས་ཀྱང་། འཁོར་བའི་བདེ་འབྲས་རྣམས་སུ་འགྱུར་བས། ངན་སོང་གསུམ་དང་དེ་དག་གི་དབང་བྱེད་པས་ཟེར། ད་ག་རེ་ཟེར་བ་རེད། ཆགས་སྡང་རྨོངས་གསུམ་ལ་སོགས་པ་དེ་འདྲས་ཀྱི་དེ་ནི་གཅིག་དབང་དུ་གྱུར་པས། དགེ་བ་གཅིག་ལྟར་སྣང་དགེ་བའི་ལས་ཅི་རིགས་པ་ཅིག་སྤྱད་པ་ཡིན་ན་ཡང་འབྲས་བུ་འཁོར་བའི་བདེ་འབྲས་ཙམ་ལས་ཐོབ་ཐུབ་ཡ་ཡོད་མ་རེད་ཟེར། བདེ་འབྲས་རྣམས་ལ་འགྱུར་བས། བདག་ཅག་རྣམས་ཀྱིས་དགེ་བ་ཅི་མཆིས་ཀྱིས། དུག་གསུམ་མམ་ལྔ་པོ་འདི་སྦྱོང་བར་བྱེད་པ་གལ་ཆེ་གལ་ཆེ་གསུངས། འོ་ད་འཇིག་རྟེན་མགོན་པོ་དགོངས་ཚུལ་འདི། ད་ང་རང་ཚོ་ཉོན་མོངས་འདི་དེ་ནི་ཅིག་ཆགས་སྡང་རྨོངས་གསུམ་ལ་སོགས་པ་དེ་འདྲའི་དེ་ནི་འབྲས་བུ་སྐུ་གསུམ་ཡིན་གསུང་ཡག་གི་དེ་ཚོ་ཨ་ནི་ལུང་གི་དགོངས་པ་དེ་ཚོ་ཨ་ནི་ཡག་པོ་ཅིག་ཧ་གོ་བ་བྱེད་དགོས་རེད། དེ་འབྲས་བུ་ཡིན་གསུང་ཡག་འདི་བྲལ་བའི་འབྲས་བུ་ཡིན་གསུང་གི་ཡོད་རེད་མ་གཏོགས་ཅིག་གི་ཉོན་མོངས་པ་ཁོ་རང་རང་དེ་ནི་སྐུ་གསུམ་ཡིན་ཟེར་བྱས་ནས་གསུང་གི་ཡོད་མ་རེད་གསུང་གི་ཡོད་པ་འདྲ། དེ་ཡིན་མི་འདྲ། ད་རྡོ་རྗེ་གསུང་26པ། སྔགས་ཀྱི་མཐུ་བསྟན་པ་ལས། མངོན་བརྗོད་སྣང་བ་མེད་བྱ་བ་འདི་བཞུགས་སོ། ད་དེ་ལ་སྤྱིར་ཐེག་པ་ཆེན་པོ་གསང་སྔགས་ནི། ཞི་རྒྱས་དབང་དྲག་གི་ཕྲིན་ལས་བཞི་དང་ཟེར། ད་ཞི་བ་དང་རྒྱས་པ་དབང་དང་དྲག་པོའི་ད་དེ་འདྲའི་གི་ཕྲིན་ལས་རྣམ་པ་བཞི་ལ་དབང་འབྱོར་བ་རེད། བྱེ་བྲག་ཏུ་ཟབ་མོ་མངོན་བརྗོད་ཀྱི་ཕྲིན་ལས། ད་མངོན་བརྗོད་དགྲ་བོ་བསྒྲལ་ཡག་ལ་སོགས་པ་དེ་འདྲ་རེད་བ། བྱེ་བྲག་ཏུ་ཟབ་མོ་མངོན་བརྗོད་ཀྱི་ཕྲིན་ལས་མཐུ་དང་ནུས་པ་ཇི་སྙེད་ཅིག་གསུངས་པ་ཐམས་ཅད་ཀྱང་ལག་ལེན་ཉམས་སུ་བླང་བྱའི་ཆོས་ཡིན་པས། བསྒྲལ་བའི་ཞིང་བཅུ་ཚང་བའམ། མ་ཚང་ཡང་བཅུ་པོ་གང་རུང་ཡིན་པས། གདུག་པ་ཅན་བྱུང་ན་དྲག་པོའི་ཕྲིན་ལས་ཀྱིས་སྒྲོལ་དགོས་པར་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་ཟེར་ནས། ད་སྤྱིར་བཏང་གི་ཅིག་སངས་རྒྱས་བསྟན་ལ་འཚེ་བ་དང་གནོད་པ་ལ་སོགས་པ་དེ་འདྲས་ད་ཅིག་བསྒྲལ་བའི་ཞིང་བཅུ་ཟེར་མཁན་ཅིག་ནམ་རྒྱུན་ང་རང་ཚོ་ཡང་གསང་སྔགས་ཀྱི་དེ་འདྲའི་ནང་ནས་གསུང་ཚུལ་ཁག་ཅིག་ཡོད་རེད་བ། དེ་ཡིན་དུས་ད་དེ་འདྲ་ཡིན་དུས་དེ་གས་དེ་བསྒྲལ་དགོས་ཀྱི་རེད་ཟེར། དེ་ཡིན་དུས་དྲག་པོ་མངོན་སྤྱོད་ཀྱི་ལས་མང་པོ་ཅིག་གསུངས་ཡོད་རེད། བསྒྲལ་དགོས་རེད་ཟེར་ནས་དེ་འདྲས་ཟེར་མཁན་ཡོད་རེད་གསུངས་པ་རེད་ཟེར་ནས། ཤིན་ཏུ་འཇིགས་པའི་སྒྲ་དང་བཅས་པས། ངའི་ཕུར་པའི་དབལ་ལ་ཉེ་རིང་མེད་ཟེར། ད་ཕུར་པའི་དབལ་ཟེར་ན་ད་རྣོ་རེད་དེ་རེད་བ། ཕུར་པའི་རྣོ་དེ་ལ་དེ་ནི་ཉེ་བ་དང་རིང་བ་གང་མེད། ཡུངས་ཀར་གྱི་ཐུན་ལ་གྱེན་ཐུར་མེད་ཟེར། ད་ཡུངས་ཀར་གྱི་ཐུན་དེ་ག་བ་ལ་ཡིན་ནའི་འགྲོ་ཐུབ་པ་དེ་འདྲ་ཡིན་གསུང་གི་ཡོད་ས་རེད། འགྲོ་གི་རེད། སྔགས་ཀྱི་ཟོར་ལ་ཉིན་མཚན་མེད། ད་ཟོར་ཟེར་ན་གཏོར་མའི་ཟོར་ལ་སོགས་པ་དེ་འདྲ་འཕེན་ཡ་དེ་ཚོ་རེད་བ། དེ་ལ་ཉིན་མཚན་མེད་བྱ་བའམ། ང་ནག་པོ་མི་སྲུན། མི་གསོད་ཀྱི་ཤན་པ་ཡིན་ཟེར་ནས་ཐམས་ཅད་ལ་མཐུ་བྱས་ནས་བསྒྲལ་ན་སྡིག་ཅན་དུ་མི་འགྱུར་ཏེ་ཟེར། ད་དེ་འདྲས་ཀྱི་མཐུ་བྱས་ནས་མངོན་སྤྱོད་ཀྱི་ལས་འདྲ་པོ་བྱས་ནས་སྡིག་པ་ཅན་ཆགས་ཀྱི་མ་རེད། ག་རེ་ཟེར་ན་སྔགས་སྒོར་ཞུགས་ནས་ལྷ་བསྒོམ་སྔགས་བཟླས་པས། ཕ་རོལ་གྱི་སྲོག་འཕྲོག་པར་བྱེད་པ་སྔགས་ནི་གནང་བ་ཡིན་ཞེས་ཟེར་རེད་ཟེར་བྱས་ནས། ད་འདི་ཞལ་ཤེས་རེད། ད་ཞལ་ཤེས་ཀྱི་ཐོག་ནས་གསུངས་ན་སྤྱིར་བཏང་གི་དེ་ནི་གསང་སྔགས་ལ་ཡང་ཅིག་ཞི་རྒྱས་དབང་དྲག་གི་ཕྲིན་ལས་སྒྲུབ་ཡ་ཡོད་རེད། ཨ་ནི་དེའི་ནང་ནས་ལྷག་པར་དུ་ཅིག་ད་ཞིང་བཅུ་ཚང་བའི་དགྲ་བོ་ལ་སོགས་པ་དེ་ཚོ་བསྒྲལ་ཡག་གི་དེ་ནི་དྲག་པོ་མངོན་སྤྱོད་ཀྱི་ཕྲིན་ལས་མང་པོ་ཅིག་གསུངས་ཡོད་རེད་བ། དེ་ཡིན་དུས་ད་དེ་གསང་སྔགས་ནས་གནང་བཞག་པ་ཅིག་རེད། དེ་ཡིན་དུས་དྲག་པོ་མངོན་སྤྱོད་ཀྱི་ལས་དེ་བྱས་ན་འགྲིག་གི་རེད་ཟེར་ནས་ད་དེ་འདྲས་ཀྱི་འདོད་ཚུལ། བཞེད་ཚུལ་འདྲ་པོ་འཛིན་མཁན་ཁག་ཅིག་ཡོད་ཡིན་པ་རེད་བ། དེ་ཡིན་དུས་ཡིན་ཞེས་ཟེར་ནས་གསུངས་བྱས་ད་འདི་ཞལ་བཞེས་ལ་བཞག་ད་འདིར་ཞལ་སྔ་ནས་གསུངས། ད་འཇིག་རྟེན་མགོན་པོའི་དགོངས་པ་དེ་ག་རེ་ཡིན་ཟེར་ན། དེ་འགྲིག་གི་མ་རེད་གསུང་གི་ཡོད་རེད། སྨན་ནམ་རྫས་སམ་ཏིང་ངེ་འཛིན་ནམ། རིག་སྔགས་ཀྱིས་ཕ་རོལ་པོའི་སྲོག་འཕྲོག་པར་བྱེད་པ་དེ་ལྟ་བུ་ནམ་ཡང་བཅོམ་ལྡན་འདས་ཀྱིས་མ་གནང་སྟེ་ཟེར། ད་བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་གཞན་གྱི་སྲོག་ལ་གནོད་ཅིང་འཚེ་བའི་ལས་བྱེད་ཡ་དེ། དེ་ནི་དཔེར་ན་ཅིག་དེ་ལ་ཡ་དེ་ནི་ཅིག་སྨན་དང་རྫས། དེ་ནི་ཏིང་ངེ་འཛིན་རིག་སྔགས་ག་འདྲའི་ཅིག་གི་ཐབས་ཤེས་བྱས་ནས་ཕ་རོལ་པོའི་སྲོག་འཕྲོག་པར་བྱེད་པ་དེ་འདྲའི་དེ་ནམ་ཡང་མི་འགྲིག་པ་ཅིག་རེད་མ་གཏོགས་འགྲིག་པ་ཅིག་བཅོམ་ལྡན་འདས་ཀྱིས་གནང་ཡོད་མ་རེད། ད་ཀ་རི་ཀ་50་པ་ལས་ཟེར། ད་འདི་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ཀ་རི་ཀ་50་པའི་ནང་གི་ལུང་འདི་གསུངས་ནས། སྨན་དང་སྔགས་དང་རིག་པ་དང་། འཆི་བའི་ཕྱོགས་སུ་གང་བཏང་བ། དེ་དག་སྡོམ་པ་ཞིག་པར་འགྱུར་ཞེས་གསུངས་པས། ད་དེ་འདྲའི་གི་སྲོག་བཅད་པ་ལ་སོགས་བྱས་པ་ཡིན་ན་དེ་སྡོམ་པ་ཞིག་ཡག་གི་རྐྱེན་འདྲ་པོ་ཅིག་ཆགས་འགྲོ་གི་རེད་གསུངས་འདུག་ཡིན་པས། གནས་དང་གནས་མ་ཡིན་པ་མཁྱེན་པའི་ཡེ་ཤེས་ཀྱི་ཚུལ་ལས་མི་འདའ་གསུངས་སོ། ད་དེ་ཡིན་དུས་སངས་རྒྱས་ཀྱིས་གནས་དང་གནས་མ་ཡིན་པ་ཐམས་ཅད་མཁྱེན་གྱི་ཡོད་རེད། དེ་ཡིན་དུས་དེའི་ཚུལ་ལས་མི་འདའ་བ་རེད་གསུངས། འདུལ་བར་དེ་ལྟར་གསུངས་ཀྱང་ཟེར། ད་འདི་ད་ལྟའི་ཀ་རི་ཀའི་ལུང་དྲངས་ཡ་དེ་འདུལ་བ་རེད་བ། བྱས་ཙང་དེ་འདུལ་བ་ལ་དེ་ལྟར་དུ་གསུངས་པ་ཡིན་ན་ཡང་། ཡིན་ནའི་ད་སྔགས་ཀྱི་ནང་ལ་ཨེ་ནི་དེ་གནང་བཞིན་ཡོད་རེད་གསུངས་ན། སྔགས་ནི་དྲག་པོ་འདུལ་བ་ཁྲོ་བོ་བཅུ་བྱ་བར་གསུངས་པ་གནང་བ་ཡིན་ཞེ་ན། དེ་རེད། དེ་སྔགས་ལ་ཡ་དེ་ནི་སེམས་ཅན་མ་རུངས་པ་དེ་འདྲ་འདུལ་བར་བྱེད་པ་ལ་དེ་ནི་ཁྲོ་བཅུ། ད་དེ་འདྲའི་ཁྲོ་བོ་བཅུ་ཟེར་མཁན་ཡོད་རེད་བ། དེ་ཚོ་གནང་བ་རེད་ཟེར་ན། ཨེ་ནི་བཅོམ་ལྡན་འདས་རྡོ་རྗེ་འཆང་ཆེན་པོས་ཐེག་པ་ཆེན་པོའི་གསང་སྔགས་ལ་ཉམས་སུ་བླངས་ཤིང་བསྒྲུབས་ན། འདི་ལྟ་བུ་མཐུ་དང་ནུས་པ་ཡོད་ཅེས་སྔགས་ཀྱི་མཐུ་བསྟན་པ་ལས། སྔགས་ཀྱི་མཐུ་བསྟན་པ་ལས། གནང་བ་ནི་མ་ཡིན་པར་གསུངས་ཏེ་ཟེར། ད་མཐུ་བསྟན་ཙམ་ལས་མངོན་སྤྱོད་གནང་བ་མིན་གསུངས་ཡ་དེ་མིན། གནང་བ་ནི་མ་ཡིན་པར་གསུངས་ཏེ། འཇམ་དཔལ་རྩ་རྒྱུད་ལས། སྙིང་རྗེ་མཆོག་ལྡན་སངས་རྒྱས་དང་། བྱང་ཆུབ་སེམས་དཔའ་རྫུ་འཕྲུལ་ཆེ། སྔགས་རྣམས་མཐུ་ལྡན་དོན་དུ་ནི། ལས་རྣམས་ཐམས་ཅད་བསྟན་པ་ཡིན་ཟེར་བ་དང་། སྙིང་རྗེ་མཆོག་དང་ལྡན་པ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྫུ་འཕྲུལ་ཆེན་པོ་དེ་ཚོ་སྔགས་ཀྱི་མཐུ་འདི་འདྲ་ཡོད་རེད་ད་ཅེས་མཐུ་བསྟན་པ་དེ་ཨ་ནི་མ་གཏོགས་གཅིག་ནི་ཨ་ནི་དེའི་ཆེད་དུ་དེ་ནི་སྔགས་ཀྱི་ལས་ཐམས་ཅད་བསྟན་པ་རེད་ཟེར། ད་མཐུ་བསྟན་པ་ཙམ་རེད་ཞེས་གསུངས་པས། བདག་ཅག་རྣམས་ཀྱིས་ཉམས་སུ་བླང་བར་བྱ་བ་ནི་མ་ཡིན་ཏེ། ད་ང་རང་ཚོ་དེ་ད་ལྟ་དེ་འདྲའི་གི་ཉམས་ལེན་བྱེད་ཐུབ་ཡ་ཡོད་མ་རེད་གསུངས་པ་རེད། ཉམས་སུ་བླང་བར་བྱ་བ་མ་ཡིན་ཏེ། ཕ་རོལ་པོའི་སྲོག་འཕྲོག་པར་བྱེད་པ་ལ་སྦྱོར་བ་ཞེ་སྡང་དུ་འགྲོ་བས། ད་ཕ་རོལ་པོའི་སྲོག་འཕྲོག་པར་བྱེད་པ་ལ་སྔོན་དུ་སྦྱོར་བ་ཞེ་སྡང་དུ་འགྲོ་བས། ཞེ་སྡང་ནི་ཐུབ་པའི་གསུང་རབ་ཐམས་ཅད་དུ་དུས་ནམ་ཡང་གནང་བའི་སྐབས་མ་གསུངས་པས། སྦྱོར་བ་འདི་བྱས་པའི་དངོས་གཞི་ཡང་ཤིན་ཏུ་མ་རུངས་པར་བྱེད་དགོས་པས་སོ། ད་ནི་བསམ་པ་ཞེ་སྡང་ལ་བརྟེན་ནས་དེ་ནི་སྦྱོར་བ་དེ་ཡང་ཕ་རོལ་པོའི་སྲོག་གི་དབང་པོ་འགག་པ་ལ་སོགས་པ་དེ་འདྲས་ཤིན་ཏུ་མ་རུངས་པར་བྱེད་དགོས་པས། སྦྱོར་དངོས་མི་དགེ་བ་སྒྲུབ་པའི་ལག་རྗེས་དེ་ཡང་ཟེར། ད་མི་དགེ་བ་ཉིད་ཡིན་པས་སྦྱོར་དངོས་རྗེས་སུ་མི་དགེ་བ་སྒྲུབ་པའི་འབྲས་བུ་མི་སྡུག་པ་མ་རུངས་པ་སེམས་ཅན་དམྱལ་བ་ཡིན་པས། དེ་ལྟ་བུ་དེ་བཅོམ་ལྡན་འདས་ཀྱིས་ཐོག་མཐའ་བར་གསུམ་དུ་གནང་བ་མེད་ལ་ཞེས། ད་དེ་འདྲའི་གི་ཨ་ནི་བསམ་པ་ཀུན་སློང་དེ་ནི་ཞེ་སྡང་གིས་ཀུན་ནས་བསླངས་པའི་དེ་འདྲའི་གི་དེ་ནི་བསྒྲལ་བའི་ལས་དེ་འདྲའི་ཐོག་མཐའ་བར་གསུམ་དུ་གནང་བ་མེད་གསུངས་པ་ཡིན་པ་རེད། ཡི་དམ་གྱི་ལྷ་བསྒོམས་ནས་བསྐྱེད་རིམ་ལ་བརྟན་པ་ཐོབ་པས་མངོན་སྤྱོད་ཀྱི་ལས་བྱས་ན་ཡང་ཡི་དམ་དེའི་ལྷའི་གཟུགས་བཟུང་ནས་སེམས་ཅན་དམྱལ་བར་བསྲེག་པའི་ཚུལ། འཇམ་དཔལ་རྩ་རྒྱུད་དུ་ཞིབ་ལ་རྒྱས་པར་གསུངས་ཏེ་ཟེར། ད་ཅིག་བསྐྱེད་རིམ་འདྲ་བོ་གང་ལ་གང་འཚམ་འདྲ་བོ་བསྒོམས་ནས་དེ་ནི་ཡི་དམ་གྱི་ལྷའི་གཟུགས་སུ་བཟུང་ནས་དེ་ནི་བསྒྲལ་བའི་ལས་ལ་སོགས་པ་དེ་འདྲས་བྱས་པ་ཡིན་ན་ཡང་དེ་ཨ་ནི་སེམས་ཅན་དམྱལ་བ་བསྲེག་པའི་ཚུལ་དེ་འཇམ་དཔལ་རྩ་རྒྱུད་ཀྱི་ནང་དུ་གསུངས་འདུག་གསུངས་པ་འདྲ། འཇམ་དཔལ་རྩ་རྒྱུད་དུ་ཞིབ་པར་རྒྱས་པར་གསུངས་ཏེ་དེ་ཉིད་ལས། ག་རེ་གསུངས་པ་རེད་ཟེར་ན། སྔོན་བྲམ་ཟེ་རྩ་ནག་སྐྱ་ཞེས་བྱ་བ། བྲམ་ཟེ་ཅིག་བྱས། བཅོམ་ལྡན་འདས་གཤིན་རྗེ་གཤེད་ལ་བརྟན་པ་ཐོབ་པའི་རྣལ་འབྱོར་པ་ཞིག་གིས། རྒྱལ་པོ་ཟླ་བ་སྦས་པ་ཞེས་བྱ་བ་ཞིག་གིས་བླ་མཆོད་བྱས་པས། རྒྱལ་པོ་དེ་ལ་དགྲ་བྱུང་ཚད་ཐམས་ཅད་ལ་ཁོས་དྲག་པོ་མངོན་སྤྱོད་བྱས་ནས་བསད་པས་ཟེར། ད་འདི་བྲམ་ཟེ་རྩ་ནག་གིས་བསད་པ་ཡིན་པར་བསད་པས། སྐྱེ་བ་འདི་ཕྱི་མ་ལ་སེམས་ཅན་དམྱལ་བར་ལོ་དཔག་ཏུ་མེད་པར་སྡུག་བསྔལ་མྱོང་བར་གསུངས་པས། གཤིན་རྗེ་གཤེད་ལ་བརྟན་པ་ཐོབ་པའི་རྣལ་འབྱོར་པ་ལ་ཡང་ལས་དེ་ལྟ་བུ་བྱུང་ན། པེ་ཧར་དང་གཙང་བཙན་ལ་སོགས་པ་འཇིག་རྟེན་པའི་ལྷ་འདྲེ་རྣམས་ཀྱི་སྒོ་ནས་མཐུ་བྱས་པ་དེ་དག་གནས་ངན་པར་སྐྱེ་བ་ལྟ་སྨོས་ཀྱང་ཅི་དགོས་ཟེར་བ་དང་། དཔེར་ན་ཅིག་བཅོམ་ལྡན་འདས་གཤིན་རྗེ་གཤེད་ལྟ་བུ་ད་དེ་འདྲས་ཀྱི་ཅིག་ཡེ་ཤེས་པའི་ལྷ་ལ་བརྟེན་ནས་མངོན་སྤྱོད་ཀྱི་ལས་བྱས་ནས་དེ་ལྟ་བུ་འབྲས་བུ་ཡོང་གི་ཡོད་ན། དེ་ནི་འཇིག་རྟེན་དྲེགས་པའི་ལྷ་དེ་འདྲས་ལ་བརྟེན་ནས་དེ་ནི་མངོན་སྤྱོད་འགྲུབ་པ་བྱེད་ཀྱི་ཡིན་ན། དེ་ནི་གནས་ངན་པ་ལ་སྐྱེ་བ་དེ་བཤད་མི་དགོས་པ་ཡིན་པ་རེད་གསུངས་པ་རེད། དོན་འདི་ལྟ་བུ་ལ་དགོངས་ནས་འཇིག་རྟེན་མགོན་པོ་ཙིནྟ་མ་ཎི་ལས། ད་དོན་འདི་འདྲའི་གཅིག་ལ་དགོངས་ཏེ་འཇིག་རྟེན་མགོན་པོ་བསྟན་བཅོས་ཙིནྟ་མ་ཎི་ནང་ལས་འདི་གསུངས་ཡོད་རེད་གསུངས། ལྷ་འདོད་ཆགས་སྐྱེས་ན་ཡི་དྭགས་ཡིན་ཟེར། དེ་ནི་ལྷ་བསྒོམ་པའི་སྐབས་ལ་དེ་ནི་འདོད་ཆགས་ཀྱི་རྣམ་པར་རྟོག་པས་ཀུན་ནས་བསླངས་ནས་སྐྱེས་པ་ཡིན་ན་དེ་ནི་འབྲས་བུ་ཡི་དྭགས་སུ་སྨིན་པ་དེ་འདྲ་ཡོང་གི་རེད། ལྷ་ཞེ་སྡང་སྐྱེས་ན་དམྱལ་བ་ཡིན། ད་ཞེ་སྡང་གི་ཀུན་སློང་གི་ཐོག་ནས་ལྷ་བསྒོམ་པ་ཡིན་ན་དམྱལ་བར་འགྲོ་གི་རེད། ལྷ་གཏི་མུག་ཏུ་སྐྱེས་ན་དུད་འགྲོ་ཡིན། བྱས་ནས་དེ་འདྲ་ཡིན་དུས་ལྷ་དུག་ཏུ་སོང་ན་མི་དགེ་བས། དེ་ལས་སྡུག་བསྔལ་འབྱུང་བར་གསུངས་གསུངས། ད་དེ་ཡིན་དུས། སྤྱིར་བཏང་ང་རང་ཚོ་ལྷ་བསྒོམ་པའི་སྐབས་ལ་ཡིན་ནའི་ཅིག་ཏུ་ཐོག་མར་སྔོན་ལ་ཡ་ཅིག་དེ་ནི་བྱང་ཆུབ་ཀྱི་སེམས་དང་དེ་ནི་སྟོང་ཉིད་ཀྱི་ལྟ་བས་རྩིས་ཟིན་པ་དེ་འདྲའི་ཅིག་མེད་པས། དེ་ནི་ཅིག་ཆགས་སྡང་རྨོངས་གསུམ་གྱི་ཀུན་སློང་གི་སྒོ་ནས་ལྷ་བསྒོམ་པ་བྱས་པ་ཡིན་ན་ཡང་དེའི་འབྲས་བུ་དེ་ཡག་པོ་ཅིག་ཡོང་གི་མ་རེད་གསུང་གི་ཡོད་པ་འདྲ། ཞེས་པས་ལས་ངན་པའི་འབྲས་བུ་ལྷ་བསྒོམ་པས་མི་ཁེགས། རེད། ད་ལས་ངན་གྱི་འབྲས་བུ་དེ་ལྷ་བསྒོམ་པས་དེ་ཁེགས་ཐུབ་ཀྱི་མ་རེད། སློབ་དཔོན་ནཱ་རོ་པས་བཅོམ་ལྡན་འདས་འཁོར་ལོ་སྡོམ་པའི་ཞལ་མཐོང་། བརྟན་པ་ཐོབ་ནས་རྒྱལ་པོ་གཅིག་གི་བླ་མཆོད་བྱེད་པའི་ཚེ། རྒྱལ་པོ་དེའི་དགྲ་ལ་མཐུ་བྱས་པས། ཡེ་ཤེས་ཀྱི་མཁའ་འགྲོ་མ་གཉིས་མངོན་སུམ་དུ་བྱོན་ནས། ཁྱོད་སྡིག་པ་འདི་ལྟ་བུ་མ་བྱེད་ཅེས་བཀའ་བཀྱོན་པས་ཞུས་པ་ལྟ་བུ་ཡིན་ཟེར། ད་སློབ་དཔོན་ནཱ་རོ་པ་ལྟ་བུ་ཨ་ནི་ཡི་དམ་འཁོར་ལོ་སྡོམ་པ་དངོས་སུ་ཞལ་གཟིགས། ཨ་ནི་དེ་འདྲས་བྱས་ནས་དེ་ནི་ཅིག་ཁོང་དེ་དུས་རྒྱལ་པོའི་བླ་མཆོད་ཅིག་གནང་བའི་སྐབས་ལ་རྒྱལ་པོའི་དགྲ་དེ་ལ་ཡང་མཐུ་བྱེད་ཡག་གི་ད་གྲ་སྒྲིག་ཅིག་གནང་ཡོད་ས་རེད་བ། དེ་འདྲས་ཅིག་གནང་བའི་སྐབས་ལ་དེ་ནི་ཡེ་ཤེས་མཁའ་འགྲོ་མ་དངོས་སུ་བྱོན་ནས་དེ་ནི་ཁྱེད་རང་གི་སྡིག་པའི་ལས་ཀ་འདི་འདྲས་མ་བྱེད་ཟེར་ནས་དེ་ནི་ཁོང་གི་མཐུ་བྱེད་ཡག་དེ་བཀག་འདུག་བ་གསུང་གི་ཡིན་པ་འདྲ། འོ་ན་སྔགས་ནས་མངོན་སྤྱོད་མ་བཤད་དམ་ཞེ་ན། བཤད་པ་བཤད་དེ། ད་ཨ་ནི་དེ་འདྲ་ཡིན་ན་སྔགས་ནས་མངོན་སྤྱོད་ཀྱི་ལས་དེ་བཤད་ཡོད་མ་རེད་པས་ཟེར་ན། གཅིག་ཏུ་སྔགས་ཀྱི་མཐུ་བསྟན་པ་ལས་གནང་བ་མ་ཡིན་པ་དང་ཟེར། ད་འདི་སྔགས་ནས་མངོན་སྤྱོད་གསུངས་པ་དེ་གསང་སྔགས་ཀྱི་མཐུ་དང་ནུས་པ་འདི་འདྲ་ཡོད་རེད་གསུངས་པ་རེད་མ་གཏོགས་གཅིག་གིས་དངོས་སུ་དེ་གནང་ནས་གསུངས་ཡོད་མ་རེད་གསུངས་པས་གནང་བ་མ་ཡིན་པ་དང་། གཉིས་པ་གནང་བ་དེ་ཡང་བསད་པ་གསོ་ནུས་པ་དང་། གལ་སྲིད་གནང་བའི་དབང་དུ་བཏང་ན་ཡང་དེ་ལྟ་བུའི་མངོན་སྤྱོད་ཀྱི་ལས་བྱེད་མཁན་འདི་དེ་ནི་ནུས་པ་དེ་ག་འདྲ་ཅིག་དགོས་རེད་ཟེར་ན། ཕར་བསད་བཞག་པ་དེ་ཚུར་གསོ་ནུས་པ་དང་། རྣམ་པར་ཤེས་པ་དག་པའི་ཞིང་ཁམས་སུ་གནས་སྤར་ནུས་པ་ཞིག་ལ་གནང་བ་ཡིན་ཏེ། འདི་ཡང་གསང་སྔགས་ཀྱི་ཆང་དང་འདྲ་བས་ཇོ་བོ་ཆེན་པོ་རྗེས་མཛད་པའམ། ཇོ་བོ་ཆེན་པོ་རྗེས་མཛད་པའམ། ད་འདི་ཕལ་ཆེར་སློབ་དཔོན་པདྨ་ལྟ་བུ་ཞིག་གི་མཛད་སྤྱོད་ཡིན་ཏེ། ཇི་སྐད་དུ། སྙིང་རྗེས་བསྒྲལ་བའི་དམ་ཚིག་ནི། བསད་ཅིང་མནན་པ་མ་ཡིན་ཏེ། ཕུང་པོ་རྡོ་རྗེར་གཏམས་བྱས་ན། རྣམ་པར་ཤེས་པ་རྡོ་རྗེར་སྤར། ཞེས་གསུངས་པས། རྟོགས་པར། ཞེས་གསུངས་པ་མ་གཏོགས་པར་ཟེར། ཞེས་གསུངས་པར་མ་གཏོགས་པར་ཞེ་སྡང་གིས་བསྒྲལ་ན་མནར་མེད་པའི་སེམས་ཅན་དམྱལ་བར་གསུངས་ཏེ། འོ་ད་འདི་རྒྱུ་དུས་ཀྱི་ཀུན་སློང་གི་ཐོག་ནས་ཁྱད་ཡོད་རེད་ཟེར། སྙིང་རྗེས་བསྒྲལ་བའི་དམ་ཚིག་གིས་ཟེར་དུས་ཙང་ནས་ཀུན་སློང་དེ་སྙིང་རྗེའི་སྒོ་ནས་བསྒྲལ་དགོས་ཀྱི་རེད་མ་གཏོགས་གཅིག་གིས་ཞེ་སྡང་གིས་བསྒྲལ་ན་འགྲིག་གི་མ་རེད་གསུང་གི་ཡོད་རེད། དེ་ནི་བསད་ཅིང་མནན་པ་མ་ཡིན་ཏེ། རྡོ་རྗེ་ཕུང་པོར་གཏམས་བྱས་ལ། རྣམ་པར་ཤེས་པ་རྡོ་རྗེར་སྤར་གསུངས་དུས། ད་ད་ཅི་འཇིག་རྟེན་མགོན་པོའི་དགོངས་ཚུལ་ལས་རྡོ་རྗེ་ཟེར་མཁན་དེ་སྟོང་ཉིད་ལ་གོ་དགོས་ཀྱི་ཡོད་པ། དེ་ཡིན་དུས་དེ་ནི་བའི་སྟོང་ཉིད་ཀྱི་ལྟ་བ་ལྡན་པ་གཅིག་གིས་རེད་བ། ཨ་ནི་བའི་རྣམ་པར་ཤེས་པ་ཡང་དག་པའི་ཞིང་དུ་སྤར་ཐུབ་ནས་དགོས་ཀྱི་རེད་གསུང་གི་ཡོད་པ་འདྲ། གཤིན་རྗེ་རྨེ་རུ་རྩེའི་རྒྱུད་ལས། རང་རིག་གསལ་བའི་ཐུགས་རྗེ་ཡིས། ཉོན་མོངས་བསྒྲལ་བ་མ་གཏོགས་པ། ཉོན་མོངས་བསྒྲལ་བ་མ་གཏོགས་པ། ཞེ་སྡང་གདུག་པའི་སེམས་ཀྱིས་སྒྲུབ། དམྱལ་བ་སྐྱེ་བ་མནར་མེད་ཡིན། ད་འདི་གསུང་གི་མེད་འགྲོ། རང་རིག་གསལ་བའི་ཐུགས་རྗེ་ཡིས་ཟེར་དུས། དེ་ནི་རང་གི་ད་ཅིག་ཐུགས་རྗེ། ཐུགས་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ། དེ་ནི་ཕ་རོལ་པོ་སེམས་ཅན་ཉོན་མོངས་པ་འདི། ཉོན་མོངས་པ་འདི་ཕར་ཚུར་བསྒྲལ་བྱའི་ཡུལ་དེ་ལ་གོ་གི་མེད་འགྲོ་བསམ་གྱི་འདུག་ཉོན་མོངས་པ་ད་དཔེ་ཅིག་ད་ལས་ངན་བསགས་མཁན་འདི་འདྲ་ཅིག་ཡིན་ན། ད་ཁོ་ཉོན་མོངས་པའི་འབྲས་བུ་ཉོན་མོངས་པའི་ད་སྡུག་བསྔལ། རྒྱུ་ཉོན་མོངས་པ་སྒྲུབ་མཁན། ཡང་ན་ཅིག་འབྲས་བུ་སྡུག་བསྔལ་མྱོང་བཞིན་པ་དེ་འདྲ་ཡིན་ན། དེ་བསྒྲལ་བ་མ་གཏོགས་པ། དེ་ནི་ཞེ་སྡང་གདུག་པའི་སེམས་ཀྱི་ཐོག་ནས་ཨ་ནི་ཅིག་སེམས་ཅན་གཞན་དག་བསྒྲལ་བ་ཡིན་ན། དམྱལ་བ་སྐྱེ་བ་མནར་མེད་ལེན་ཟེར། ད་དམྱལ་བ་ལ་སྐྱེ་བ་མ་ཚད་པའི་དམྱལ་བ་མནར་མེད་དུ་སྐྱེ་གི་རེད་ཞེས་གསུངས་པས། དྲག་པོ་མངོན་སྤྱོད་ཀྱི་ཕྲིན་ལས་ནི་སྡིག་པ་ཤིན་ཏུ་ཆེ་བས་བདག་ཅག་རྣམས་ཀྱིས་ཉམས་སུ་བླང་བྱ་མ་ཡིན་པས། ལས་ཅི་ལ་ཐུག་ཀྱང་འདི་མི་བྱ། ད་དེ་འདྲ་ཡིན་དུས་ད་འདི་ཚོ་འཇིག་རྟེན་མགོན་པོ་ད་དངོས་གནས་དྭངས་མ་གི་ཚོད་རེད་འདུག་བ། དེ་འདྲ་ཡིན་དུས་ད་སྤྱིར་གྱི་ཅིག་འདི་འདྲས་ཀྱི་ད་སྐབས་རེ་གཞན་གྱི་ངོ་མ་ལྕོགས་འདྲ་པོ་དེ་འདྲ་བྱེད་དགོས་པ་ལ་སོགས་བྱུང་ནས་དེ་འདྲ་བྱེད་རྒྱུ་ཡོད་མ་རེད་གསུངས་འདུག་བ། དེ་ཡིན་ན་ནི་བདག་ཅག་རྣམས་ཀྱིས་ཉམས་སུ་བླང་བར་བྱ་བ་མ་ཡིན་པས་ཅི་ལ་ཐུག་ཀྱང་འདི་བྱེད་རྒྱུ་ཡོད་མ་རེད། ཁྱི་མཐུ་ཆེ་ཟེར་ན་དགའ་བར་བྱེད། ཁྱི་ལ་སྡོམ་པ་མེད་ཟེར་ན་མི་དགའ་བར་བྱེད་པས་ལས་འདི་སྤོང་དགོས་པ་ཡིན། འོ་ད་དེ་ཡིན་དུས་དཔེར་ན་ཁྱེད་རང་གིས་བསྒྲལ་བའི་ལས་འདྲ་པོ་བྱས་ནས་ཕ་རོལ་པོ་སེམས་ཅན་དེ་བསྒྲལ་ནས་དེ་བསྒྲལ་ཐུབ་པ་འདྲ་ཅིག་ཡིན་ན་ད་ཁྱེད་རང་གིས་སྲོག་བཅད་པ་རེད་བ། དེ་ཡིན་དུས་སྲོག་བཅད་པ་ཡིན་དུས་ད་ཁྱེད་རང་ད་དཔེ་མཐུ་ཆེན་པོ་རེད། ད་ཁྱེད་རང་ནུས་པ་འདུག་ཟེར་ན་ཨེ་ནི་ཁྱེད་རང་སེམས་ལ་དགའ་གི་རེད་བ། འོ་ད་ཁྱེད་རང་གིས་སྲོག་བཅད་ནས་ཕ་རོལ་པོ་སེམས་ཅན་དེ་བསད་པ་རེད། ད་ཁྱེད་རང་ལ་སྡོམ་པ་ཡོད་མ་རེད་ད་ཟེར་ན་མི་དགའ་བ་བྱེད་ཀྱི་འདུག་ཨ། འོ་དེ་ཡིན་དུས་ད་འདི་ལ་ཡང་ད་ག་རེ་ཟེར་དགོས་རེད་ཀོ། ངོ་བོ་འདྲ་པོ་གཉིས་ལྡན་ཡོད་རེད་གསུང་གི་ཡོད་རེད། གཅིག་བྱས་ན་མིས་བསྟོད་བསྔགས་བྱེད་ས་ཅིག་ཆགས་ཀྱི་རེད་དེ། གཉིས་བྱས་ན་ཁྱེད་རང་སྡོམ་པ་ཉམས་པ་ཅིག་ཆགས་ཀྱི་རེད། དེ་ཡིན་དུས་མི་དགའ་བར་བྱེད་པའི་ལས་འདི་སྤོང་དགོས་པ་ཡིན་གསུངས་ཟེར། ད་དེ་གསུངས་པ་འདྲ། ད་རྡོ་རྗེའི་གསུང་27པ་དེ། རྡོ་རྗེ་དམྱལ་བ་ནི་མནར་མེད་ཉིད་ཡིན་བྱ་བ་འདི་ཞུ་ཟེར། ད་འདི་དེ་ལ་སྤྱིར་མཚན་ཉིད་རྒྱུ་ཡི་ཐེག་པར་བཤད་པའི་དམྱལ་བ་ནི། ད་རྒྱུ་མཚན་ཉིད་ཐེག་པའི་སྐབས་སུ་དམྱལ་བའི་རྣམ་གཞག་གསུངས་ཡོང་དུས་ཙང་ནས་ཚ་བའི་དམྱལ་བ་བརྒྱད། གྲང་བའི་དམྱལ་བ་བརྒྱད། དེ་ནི་ཉི་ཚེ་ཉེ་འཁོར་དང་བཅས་ཏེ་དམྱལ་ཁམས་18ཟེར་ནས་གསུང་གི་ཡོད་རེད་བ། འབྲས་བུ་སྔགས་ཀྱི་ཐེག་པར་ནི། དམ་ཚིག་ཉམས་ན་འཇིགས་སུ་རུང་བའི། རྡོ་རྗེ་དམྱལ་བ་ཞེས་བྱ་བ་ཞིག་གུད་ན་ཡོད་པས་དེར་སྐྱེ་བ་ཡིན་པས་སོ། ད་འདི་གཞན་གྱི་བཞེད་པ་ཡིན་པ་རེད། དེ་ཡིན་དུས་ད་ང་རང་ཚོ་མདོ་མཚན་ཉིད་ཀྱི་དམྱལ་ཁམས་18ལ་སོགས་པ་དེ་ལས་ལོགས་སུ་གྱུར་པ་ཅིག་གསང་སྔགས་རྡོ་རྗེ་ཐེག་པའི་སྒོར་ཞུགས། ཨ་ནི་དམ་ཚིག་དང་སྡོམ་པ་ཉམས་ནས་དེ་དམྱལ་བ་སྐྱེ་དགོས་ཀྱི་ཡོད་ན་དེ་སྐྱེ་སའི་དམྱལ་བ་ཅིག་ལོགས་སུ་རྡོ་རྗེ་དམྱལ་བ་ཟེར་མཁན་ཅིག་ཡོད་རེད། སྡུག་བསྔལ་ཀྱང་མཚན་ཉིད་རྒྱུ་ཡི་ཐེག་པར་བཤད་པའི་དམྱལ་བ་བས་ཆེས་ལྷག་པར་ཆེ་ལ། ད་ཅིག་ཉམས་སུ་མྱོང་རྒྱུའི་སྡུག་བསྔལ་དེ་ཡིན་ནའི་དེ་ང་རང་ཚོ་མཚན་ཉིད་ཐེག་པར་བཤད་པའི་དམྱལ་ཁམས་18ཀྱི་སྡུག་བསྔལ་དེ་ལས་ལྷག་པར་དུ་ཆེ་བ་རེད། སྡུག་བསྔལ་དུ་མས་གཙེ་བར་བྱེད་ལ། གནས་ཀྱང་མཚན་ཉིད་དུ་གསུངས་པའི་དམྱལ་བ་རྣམས་ལས་ཆེས་དམའ་བ་ཐོབ་པར་དཀའ་བ་ཞིག་ཡོད་པ་ཡིན་གྱི་ཟེར། ད་ཅིག་དམྱལ་ཁམས་འདྲ་བོ་དེ་ད་འདི་ནས་མར་ས་འོག་འདྲ་བོ་ཅིག་ལ་བརྩིས་པ་ཡིན་ན་ད་དཔེ་འོག་འོག་འདྲ་བོ་ཅིག་ལ་ཆགས་ནས་ཨ་ནི་དེའི་བས་མཐོང་དཀའ་པོ་ཅིག་རེད་ཟེར་ནས་དེ་འདྲ་རེད་གསུང་གི་ཡོད་རེད། ཡིན་གྱི་ཟེར། ད་འདི་ཁ་ཅིག་གི་གསུང་ཚུལ་རེད་བ། འདིར་ཞལ་སྔ་ནས་རྡོ་རྗེ་དམྱལ་བ་ལོགས་སུ་མིན། ད་འཇིག་རྟེན་མགོན་པོའི་དགོངས་པ་ལ་རྡོ་རྗེ་དམྱལ་བ་ཟེར་མཁན་འདི་མིང་འདོགས་ཚུལ་མི་འདྲ་བ་ཅིག་རེད་མ་གཏོགས་དོན་དུ་དམྱལ་བ་མནར་མེད་རང་རེད་གསུངས་པ་རེད། མཚན་ཉིད་དུ་གསུངས་པའི་མནར་མེད་པ་ལ་སོགས། དམྱལ་ཁམས་18པོ་དེ་རྣམས་ཉིད་ཡིན་གསུངས། དམྱལ་ཁམས་18པོ་དེ་རྣམས་ཡིན་གསུངས། དེ་རྣམས་སུ་སྐྱེ་བར་བྱེད་པའི་རྒྱུ་དཔག་ཏུ་མེད་ཀྱང་། ད་རེས་སློབ་དཔོན་གྱི་དམ་ཚིག་ལ་མཚོན་པར་བྱེད་པའི་སྐབས་ཡིན་པས། འདིར་བླ་མ་གཅིག་གི་ཞབས་དྲུང་དུ་དང་པོ་སློབ་མ་གཅིག་གིས་བརྟག་དཔྱད་མ་བྱོན་པར་གྱ་ཚོམས་སུ་བཞུགས། ཕྱིས་མ་མགུ་བར་སྐུ་གསུང་ཐུགས་ཀྱི་རྣམ་ཐར་རྣམས་ལ་རང་འདོད་ཀྱི་ལོག་ལྟས་བཀབ་ནས། ངན་སྐྱོན་ཐམས་ཅད་ནད་ཀྱི་ཐང་མ་བརྡལ་བ་བཞིན་དུ་ལུས་ངག་ཡིད་གསུམ་གྱི་སྒོར་བཏོན་ནས། སྦྱོར་དངོས་རྗེས་གསུམ་གྱི་ལས་ཆེ་འབྲིང་ཆུང་གསུམ་གྱི་དབང་གིས་འབྲས་བུ་ཡང་དམྱལ་ཁམས་18ཀྱི་གནས་མཐོ་དམན་བར་གསུམ་དུ་སྐྱེ་སྟེ་ཟེར། ད་སྤྱིར་བཏང་གི་གསང་སྔགས་རྡོ་རྗེ་ཐེག་པའི་སྒོར་ཞུགས་ནས་ད་དཔེར་ན་ང་རང་ཚོ་དབང་ལ་སོགས་པ་དེ་འདྲའི་ཞུས་ནས་དེ་ནས་དཔེར་ན་སློབ་དཔོན་དེའི་དབང་གནང་མཁན་དེ་སློབ་དཔོན་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་དབང་ཞུ་མཁན་དེ་སློབ་མ་ཆགས་ཀྱི་ཡོད་རེད། དེ་བླ་མ་སློབ་མའི་དམ་ཚིག་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཨ་ནི་དམ་ཚིག་དེ་ཡག་པོ་ཅིག་སྲུང་དགོས་ཀྱི་རེད། དེ་སྲུང་བར་བྱེད་པ་ལ་དེ་ནི་དེང་སྐབས་ད་ང་རང་ཚོ་ཐམས་ཅད་ཀྱི་ཅིག་གྱ་ཚོམས་སུ་འཇུག་ཡ་དེ་དཔེ་ཉེན་ཁ་རེད་གསུངས་པ་རེད། གྱ་ཚོམས་འཇུག་གསུང་ཡ་དེ་ད་སྤྱིར་བཏང་གི་དེ་གསུངས་འདུག་བ། དང་པོ་བླ་མ་བརྟག་ལ་མཁས་པ་དང་། བར་དུ་བླ་མ་བསྟེན་ལ་མཁས་པ་དང་། ཐ་མ་དགོངས་སྤྱོད་བསླབ་ལ་མཁས་པ་ཡི། སྐྱེས་བུ་དེ་ནི་ཡང་དག་ལམ་དུ་འགྲོ་གསུངས་ཡོང་དུས། དང་པོ་གཅིག་གི་དབང་དང་ཆོས་ལ་སོགས་པ་ག་རེ་ཞུ་གི་ཡིན་ནའི་ཞུ་སའི་བླ་མ་དེ་དང་པོ་ནས་རང་གི་བརྟག་དཔྱད་ཡག་པོ་ཅིག་བཏང་། དེ་བྱས་པ་ཡིན་ན་དེ་ནི་ཡག་པོ་ཡོད་རེད་ཟེར། གྱ་ཚོམས་སུ་ཅིག་རྒྱུག་མ་ཕྱིན་པ་བྱས། ཨེ་ནས་ད་དེ་འདྲའི་བྱེད་དུས་ཙ་ནས་ད་ད་ལྟ་དེང་སང་ང་ཚོ་སྤྱོད་ཚུལ་ཁ་ཅིག་གི་ཐོག་ནས་བཤད་པ་ཡིན་ན་དེ་ལས་གོ་ལྡོག་དེ་རེད་བ། དང་པོ་བརྟག་དཔྱད་མ་བཏང་བ་བྱས། ཨོ་ཅིག་གྱ་ཚོམས་སུ་ད་མི་སུ་འགྲོ་གི་འདུག་ང་ཡང་འགྲོ་གི་ཡིན་ཟེར་བྱས་ནས་ཕྱིན་ཤག་དེ་ནས་ཕྱིན་ནས་ཅིག་བླ་མ་དེ་ད་ཅིག་འགྲིག་མཐུན་འདྲ་པོ་བྱས་ཡོང་དུས་ཙ་ནས་ཨེ་ནས་ད་བླ་མ་དེ་སྐུ་གསུང་ཐུགས་ཀྱི་མཛད་པ་མང་པོ་ཅིག་ལ་ཡང་སྐྱོན་འདྲ་པོ་ཞིག་མཐོང་ཡོང་ནས། ད་འདི་ག་རེ་མཐོང་ཡག་རེད་ག་རེ་ཟེར་ན། རང་གི་རྒྱུད་ཀྱི་དེ་ནས་ལོག་ལྟས་དེ་འདི་འདྲས་ཀྱི་བཀབ་འགྲོ་གི་ཡོད་རེད། དེ་ནི་ད་འདི་བྱས་ཡོང་དུས་ཙ་ནས་དེ་ནི་མཐར་ཨེ་ནི་ངན་སྐྱོན་ཐམས་ཅད་ཐང་ལ་བརྡལ་བ་བཞིན་དུ་ཟེར། ད་དཔེ་གཞུག་གུ་དེ་དེ་ནི་བླ་མ་དེའི་སྐྱོན་འདི་འདུག་འདི་འདུག་ཟེར་ནས་དཔེ་ནས་ཐང་ལ་བརྡལ་བ་ནང་བཞིན་བྱས་ནས་ད་དཔེ་དེ་ལ་ཡག་ཨེ་ནི་ཅིག་ཚིག་ངན་སྨྲ་ཡག་དང་དེ་ནི་ཅིག་ག་ས་ག་ལ་བཀྲམ་ཡག་ལ་སོགས་པ་དེ་འདྲས་ཀྱི་ད་ལུས་ངག་ཡིད་གསུམ་གྱི་སྒོར་བཏོན་ནས་དེ་ནི་དཔེ་ཅིག་ཡིད་ཀྱི་སྒོ་ནས་ད་དེ་འདྲས་ཀྱི་ལོག་ལྟ་སྐྱེ་ཡག་དང་། དེ་ནི་ངག་གི་སྒོ་ནས་ངན་སྨྲས་བྱེད་ཡག་དང་། ཐ་ན་ལུས་ཀྱི་སྒོ་ནས་ཅིག་རྡུང་རྡེག་བཏང་ཡག་ལ་སོགས་པ་དེ་འདྲས་ཀྱི་གནས་ཚུལ་ཡོང་སོང་པ་ཡིན་ན། ཨ་ནི་ད་ཨ་ནི་ངན་སོང་ད་རྡོ་རྗེ་ཐིག་ནག་ཟེར་ནའི་འདྲ། དམྱལ་བ་མནར་མེད་ཟེར་ནའི་འདྲ། ད་དེ་ལ་ཡང་སྐྱེ་གི་རེད་གསུངས་པ་ཡིན་པ་རེད། 18 ཀྱི་གནས་མཐོ་དམན་བར་གསུམ་དུ་སྐྱེ་སྟེ་ཟེར། ད་འདི་ཚོ་དངོས་གནས་ཀྱི་ང་རང་ཚོ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་རེད་བ། དེ་ཡིན་དུས་ངན་སོང་དུ་སྐྱེ་སྟེ། ཆེན་པོ་ལས་ཀྱི་མནར་མེད་པ་ཟེར། ད་ཆེན་པོའི་ལས་ཀྱི་མནར་མེད་དུ་སྐྱེ་གི་རེད། འབྲིང་པོས་གཞན་རྣམས་སུ་ཟེར། ད་འབྲིང་པོས་མནར་མེད་མ་ཡིན་པའི་ད་གཞན་གྱི་ཚ་དམྱལ་དང་གྲང་དམྱལ་ལ་སོགས་པ་དེ་ག་ལ་སྐྱེ་ག་བྱེད། ད་ཆུང་ངུ་ཉི་ཚེ་ཉེ་འཁོར་དང་སྡུག་བསྔལ་མྱོང་བ་དེ་ལ་རྡོ་རྗེ་དམྱལ་བ་ཞེས་ཟེར་ཏེ། སྒྱུ་འཕྲུལ་དྲ་བ་རྡོ་རྗེ་འཇུག་པར་བྱེད་པའི་ལེའུ་དང་པོ་དང་། མི་གཡོ་བའི་རྟོགས་པ་དང་བླ་མ་50 པ་ལས། མནར་མེད་ལ་སོགས་འཇིགས་རུང་བའི། དམྱལ་བ་བསྟན་པ་གང་ཡིན་པ། སློབ་དཔོན་ལ་ནི་སྨོད་པ་རྣམས། དེ་ནི་ངེས་པར་གནས་པར་བསྟན། ཞེས་པ་དང་། ད་འདི་བ་དང་འདི་དམ་ཚིག་ཉམས་པ་དེའི་ཚུལ་དེ་ཨེ་ནི་ད་ག་སེ་བཤད་པ་མ་རེད། རྒྱུད་ཀྱི་ནང་ནས་དེ་འདྲ་གསུངས་ཡོད་རེད་གསུངས་པ་རེད། ཞེས་པ་དང་རྡོ་རྗེའི་གུར་ལས། དེ་ཚེ་དབང་བསྐུར་མཆོག་ཐོབ་པའི། སློབ་མས་བླ་མའི་བཀའ་འདས་ན། འཇིག་རྟེན་འདིར་ཡང་སྡུག་བསྔལ་ཞིང་། འཇིག་རྟེན་ཕ་རོལ་མནར་མེད་གནས་ཟེར་བ། ད་དེ་འདྲའི་བླ་མ་སློབ་མའི་བར་དུ་གི་དམ་ཚིག་ཉམས་པ་ལ་སོགས་དེ་འདྲའི་བྱུང་ན། ཨེ་ནི་འཇིག་རྟེན་འདི་ལ་ཡང་དེ་ནི་སྡུག་བསྔལ་མི་བཟད་པ་མྱོང་གི་རེད། ཨེ་ནི་བྱ་བ་ལམ་འགྲོ་ལྟ་བུ་མེད་པ་ད་རེད་བ། ད་ཅིག་ག་རེ་ཡིན་ནའི་ནད་ན་ཚ་ད་དེ་འདྲའི་གི་འཇིག་རྟེན་འདི་ལ་ཡང་སྡུག་བསྔལ་མང་པོ་ཡོང་གི་རེད། ཨེ་ནི་འཇིག་རྟེན་ཕ་རོལ་ལ་ཕྱིན་པ་ཡིན་ན་ཡང་དེ་ནི་དམྱལ་བ་མནར་མེད་ལ་སོགས་པ་སྐྱེ་ཡག་གི་དེ་འདྲའི་ཆགས་འགྲོ་གི་རེད་གསུང་གི་ཡོད་ས་རེད། ཞེས་དང་། རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ལས། མདོ་སོགས་བསྟན་པའི་དམྱལ་བ་རུ། སློབ་དཔོན་སྨོད་པར་བྱེད་པ་དེ། གནས་པར་གྱུར་པ་ང་ཡིས་བསྟན། ཞེས་གསུངས་པས། མནར་མེད་ལ་སོགས་པ་18 པོ་དེ་དག་ཉིད་ཡིན་པར་རྒྱུད་ཐམས་ཅད་དུ་གསུངས། ད་རྒྱུད་ཐམས་ཅད་ནང་ལ་དེ་གསུངས་ཡོད་རེད་གསུངས་རེད། ད་འོ་ན་མིང་རྡོ་རྗེ་དམྱལ་བ་འདོགས་པའི་རྒྱུ་མཚན་ཅི་ཡིན་ཞེ་ན་ཟེར། ད་ནི་རྡོ་རྗེ་དམྱལ་བ་ཟེར་ནས་རྡོ་རྗེའི་སྒྲ་སྦྱར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། གསང་སྔགས་བཛྲ་གྱི་སྒྲ་ལས་དྲངས་པའི་ཁྱད་ཀྱིས་རྡོ་རྗེ་དམྱལ་བ་ཞེས་བྱ་སྟེ། སྔགས་སུ་ཐ་ན་ངན་མཐའ་ཅན་དམྱལ་བ་ཞེས་བྱུང་ཀྱང་རྡོ་རྗེ་དམྱལ་བ་ཞེས་ཟེར། དེ་མ་གཏོགས་མནར་མེད་ལས་ཆེས་དམའ་བའམ་སྡུག་བསྔལ་ཆེ་བའམ་ཡུན་རིང་དུ་སྡོད་དགོས་པའི་རྡོ་རྗེ་དམྱལ་བ་བྱ་བ་ལོགས་ན་མེད་གསུངས་སོ། ད་འདི་འཇིག་རྟེན་མགོན་པོས་ད་དཔྱད་པ་གནང་ཡག་འདྲ་བོ་དེ། རྡོ་རྗེ་དམྱལ་བ་དེ་དེ་མདོ་ཡི་གནས་སྐབས་སུ་གསུངས་པའི་དེ་ནི་དམྱལ་བ་མནར་མེད་དེ་རང་རེད་ཟེར། ད་ཡིན་ན་ཡང་དེ་ནི་ཅིག་ཁོ་རང་དམྱལ་བ་དེ་ལ་སྐྱེ་བྱེད་ཀྱི་རྒྱུ་ནི་དེ་ནི་ཅིག་བླ་མ་སློབ་མ་དམ་ཚིག་ཉམས་པ་ལ་སོགས་པ་ལ་བརྟེན་ནས་སྐྱེ་གི་རེད། ཨ་ནི་དེ་ཡིན་དུས་དེ་ལྟ་བུའི་ཆོས་དེ་ཡང་དེ་ནི་གསང་སྔགས་ཀྱི་ཆོས་རྡོ་རྗེ་དང་འབྲེལ་བ་ཡོད་བསྡད་པ་ཅིག་ཡིན་དུས། དེ་ལས་འགལ་བའི་དེ་ནི་འབྲས་བུ་སྡུག་བསྔལ་མྱང་ཡག་གི་ཐོག་ལས་དེ་ནི་རྡོ་རྗེ་དམྱལ་བ་ཟེར་ཡག་གི་ད་དེ་འདྲའི་གི་ཐ་སྙད་ཅིག་ལོགས་ཀ་ཆགས་པ་རེད་མ་གཏོགས། དོན་དུ་ཨེ་ནི་མནར་མེད་ལས་ལོགས་སུ་གྱུར་པའི་རྡོ་རྗེ་དམྱལ་བ་ཅིག་མེད་གསུང་ཡག་ཅིག་ད་འཇིག་རྟེན་མགོན་པོས་དཔྱད་པ་མཛད་པ་དེ་འདྲ་ཡིན་པ་རེད་འདྲ། རྡོ་རྗེའི་གསུང་། རྡོ་རྗེ་སློབ་དཔོན་རྒྱུད་ཚོད་མཐོ་ན་དེ་ཉིད་ཀྱིས་འདྲེན་བྱ་བ་འདི་ཞུ་ས། ད་འདི་སློབ་དཔོན་རྒྱུད་ཚོད་མཐོ་ན་མྱུར་དུ་འདྲེན་གསུང་ཡག་དེ་ཡིན་པ་རེད། དེ་ལ་ཐེག་པ་ཆེན་པོའི་གསང་སྔགས་ཆོས་གཞན་ལས་ཤིན་ཏུ་གཉན་པས། རྡོ་རྗེ་སློབ་དཔོན་གྱི་དམ་ཚིག་ཉམས་ན་རྡོ་རྗེ་དམྱལ་བ་དེར་ལྟུང་བར་འགྱུར་བ་ཡིན་པས། དང་པོ་ནས་དམ་ཚིག་མ་ཉམས་པར་དེར་མ་སོང་བ་ཅིག་དགོས། གལ་ཏེ་སོང་ན་ནང་པ་མ་ཞིག་གི་བར་དུ་སྡོད་དགོས་ཏེ། ད་འདི་གཞན་གྱི་བཞེད་པ་རེད། ད་འདི་རྡོ་རྗེ་དམྱལ་བ་ཟེར་མཁན་དེ་ལ་ད་ཅིག་དམ་ཚིག་མ་ཉམས་པ་ཅིག་དགོས་ཀྱི་རེད། ཉམས་ནས་གལ་སྲིད་རྡོ་རྗེ་དམྱལ་བ་ཟེར་མཁན་དེ་ལྷུང་ཚར་ཡིན་ན་དེ་ནས་ནང་པ་མ་ཞིག་གི་བར་དུ་སྡོད་དགོས་ཏེ་ཟེར་གསུངས་ཏེ། ད་འདི་ནང་པ་མ་ཞིག་གི་བར་དུ་སྡོད་དགོས་གསུངས་དུས་ཙང་ནས་དེ་ནི་ནང་པ་ཞིག་པའི་དུས་ཚོད་ཡོད་མ་རེད་བ། དེ་ཡིན་དུས་དེ་ནི་དམྱལ་བ་དེ་ནས་ཐོན་པའི་དུས་ཚོད་ཅིག་མེད་པ་ཅིག་དེ་འདྲའི་ཅིག་གི་འདོད་ཚུལ་ཅིག་གསུང་གི་ཡོད་ས་རེད། མ་ཞིག་བར་དུ་སྡོད་དགོས་ཏེ། ཡུན་རིང་སྡུག་བསྔལ་འཇིགས་སུ་རུང་བ་མྱོང་བས་ཟེར། ད་དེ་ཡིན་དུས་ཙང་ནས་ནང་པ་མ་ཞིག་གི་བར་དུ་སྡོད་དགོས་དུས་དུས་ཚོད་དེ་རྒྱུན་རིང་པོ་རེད། དེ་ནི་མྱང་བྱའི་སྡུག་བསྔལ་གྱི་རྣམ་གྲངས་ནས་བཤད་པ་ཡིན་ན་ཤིན་ཏུ་འཇིགས་སུ་རུང་བ་མྱོང་བས། སྡུག་བསྔལ་དེ་ལས་ཐར་བ་དང་གནས་དེ་ནས་ཐོན་པའི་དུས་མེད་པ་ཡིན་ཞེས་ཟེར་ཟེར། ད་ཁ་ཅིག་གིས་ད་གསུང་ཚུལ་ལ་དེ་ནི་འོ་ད་རྡོ་རྗེ་དམྱལ་བ་ཟེར་མཁན་ཅིག་གཞན་ཅིག་ལ་ཡོད་པ། ད་དེ་ནི་སྐྱེས་ཚར་བའི་རྗེས་ལ་ད་མ་སྐྱེས་ན་མ་སྐྱེས་པ་རང་རེད་མ་གཏོགས་ཅིག་གིས་སྐྱེས་ཚར་ན་ད་ནམ་ཡང་ དེ་ནས་ཐར་པའི་དུས་སྐབས་ནམ་ཡང་མེད་བསྡད་པ་ཅིག་རེད་ཟེར་ནས་དེ་འདྲའི་གསུངས་སྲོལ་ཡོད་རེད་གསུངས་པ་འདྲ། ད་འདིར་ཞལ་སྔ་ནས་ཟེར། ད་འཇིག་རྟེན་མགོན་པོའི་དགོངས་པ་ལ་ཡང་དེ་མ་རེད་གསུངས་པ་རེད། རྡོ་རྗེ་སློབ་དཔོན་རྒྱུད་ཚོད་མཐོ་ན་དེ་ཉིད་ཀྱིས་མྱུར་དུ་འདྲེན་པ་ཡིན་པས། སློབ་དཔོན་རྒྱུད་ཚོད་མཐོ་ན་མྱུར་དུ་འདྲེན་གསུང་ཡ་དེ་ཡིན་པ་རེད་ད། སྔགས་ཀྱི་སློབ་དཔོན་གང་ཐོད་ཐོད་ཀྱིས་མི་འོང་སྟེ། ད་གསང་སྔགས་ཀྱི་སློབ་དཔོན་ཟེར་མཁན་དེ་གང་བྱུང་བྱུང་བྱེད་ཀྱི་ཡོང་ཡ་ཡོད་མ་རེད། ད་རབ་བྱུང་ན་རྡོ་རྗེ་འཆང་དངོས་ད་དགོས་ཀྱི་ཡོད་རེད། དེ་ནི་མེད་ན་དེ་དང་དངོས་དང་འདྲ་བ་ཞིག་དགོས་པའི་ཕྱིར་ན་ཤིན་ཏུ་དཀའ་བ་ཡིན་ས། སློབ་དཔོན་དེ་ལྟ་བུ་ཞིག་ཡིན་ན་སྔོན་གྱི་འབྲས་ཀྱིས་དམྱལ་བ་ནས་ཐོན་པར། དམྱལ་བ་གཞན་ལས་ཀྱང་ལྷག་པར་མྱུར་བ་ཡིན་ཏེ། ཆོས་ལ་བརྟེན་པའི་དམྱལ་བ་ཡིན་པའི་ཕྱིར་རོ། ད་ཡིན་དུས་ཙང་ནས་སློབ་དཔོན་འདི་དངོས་གནས་རྒྱུད་ཚོད་མཐོ་པོ། དངོས་འབྲེལ་གྱི་ཅིག་རྡོ་རྗེ་འཆང་གི་དགོངས་པ་དང་མཉམ་བསྡད་པ་དེ་འདྲའི་ཅིག་ཡིན་པ་ཡིན་ན། ད་དེ་ཡི་བླ་སློབ་ཀྱི་དམ་ཚིག་ཉམས་ནས་སྐྱེ་ཡག་དེ་ཆོས་ལ་བརྟེན་པའི་དམྱལ་བ་ཅིག་ཡིན་དུས་ཙང་ནས་སློབ་དཔོན་འདིས་དེ་ནི་མྱུར་དུ་འདྲེན་ཐུབ་པ་རེད། དེ་ཡིན་དུས་ཙང་ནས་འདྲེན་ཐུབ་པའི་གནད་འགག་ཅིག་ཡོད་རེད་གསུངས་པ་རེད། ད་ཁོ་ག་རེ་ཟེར་ན་བླ་སློབ་ཀྱི་དམ་ཚིག་ཅིག་ཡོད་རེད། ག་རེ་ཟེར་འབྲེལ་བ་ཅིག་ཆགས་ཏེ་ཡོད་རེད་བ། གཉིས་པ་སློབ་དཔོན་ཐུབ་པ་གཞོན་ནུས་ཐར་པ་ནག་པོ་དང་དན་ཕག་གཉིས་ལ་ཆོས་བསྟན་པས། སངས་རྒྱས་ཀུན་གྱི་དགོངས་པ་འདུས་པའི་མདོ་ཆེན་པོའི་ལུང་། དེ་བཞིན་ཉིད་ནི་མ་བཅོས་ན། ཆེན་པོ་བཞི་ལ་གནས་བཅོས་ཀྱང་། ནང་པ་ལ་ནི་སྤྲིན་བཞིན་དུ། འདི་རྣམས་རྣལ་འབྱོར་དམ་པའི་ལམ། ཞེས་གསུངས་པས། དེའི་དན་ཕག་གི་དགོངས་ཏེ་བསྟན་པར་གསུངས། དན་ཕག་གི་དགོངས་ཏེ་བསྟན་པར་གསུངས། ཐར་པ་སྒྲ་ཇི་བཞིན་པར་བཟུང་ནས། ཨ་ལས་ད་འདི་ཡིན་པ་རེད། ད་འདི་དེ་བཞིན་ཉིད་ནི་མ་བཅོས་ན། ཆེན་པོ་བཞི་ལ་གནས་བཅོས་ཀྱང་། ནང་པ་ལ་ནི་སྤྲིན་བཞིན་དུ། འདི་རྣམས་རྣལ་འབྱོར་དམ་པའི་ལམ་ཟེར་ཡ་འདི་ད་ད་ལྟ་སློབ་དཔོན་ཐུབ་པ་གཞོན་ནུས་གསུངས་པའི་སྐབས་ལ་ད་དེ་ལ་ཡང་ཁོང་སློབ་མ་གཉིས་འདུག་ག་ཐར་པ་ནག་པོ་དང་དན་ཕག་ཟེར་མཁན་ཅིག་གཉིས་ཡོད་དུས། དེ་ནི་ཁོ་གཉིས་གཉིས་པོ་འདི་གོ་བ་ལེན་ཚུལ་མི་འདྲ་བ་ཅིག་བཟུང་ནས། ཨ་ནི་དན་ཕག་གིས་ད་འདི་དགོངས་པ་ཅན་གྱི་ཚིག་ཅིག་རེད་འདུག་བསམ་ནས། ཨ་ནི་ཁོས་དགོངས་པ་བཞིན་དུ། དགོངས་པ་ཅན་གྱི་ཚིག་ཡིན་པ་བཞིན་དུ་དེ་ནི་ཉམས་སུ་ལེན་པ་ཡིན་པ་རེད་བ། ཐར་པ་ནག་པོས་སྒྲ་ཇི་བཞིན་པར་བཟུང་ནས། དེ་ནི་ད་ཆེན་པོ་བཞི་ལ་གནས་བཅོས་ནས་ཟེར་དུས་ཙ་ནས་དེ་ནི་དཔེར་ན། སྲོག་གཅོད་མ་བྱིན་ལེན་ལ་སོགས་པ་ད་དེ་འདྲའི་མིན་འགྲོ། དེ་འདྲའི་གི་གནས་ལ་བཅོས་ཟེར་ཡ་ཅིག་གོ་ནས། དེ་ནི་ལས་མི་ཟད་པ་བྱས་པས་ངན་སོང་དུ་ལྟུང་བ་ལ། དན་ཕག་བཅོམ་ལྡན་འདས། རྡོ་རྗེ་ཧཱུྃ་མཛད་དུ་གྱུར་པའི་སྔོན་གྱི་འབྲེལ་བ་ལ་བརྟེན་ནས་མྱུར་དུ་ངན་སོང་ནས་དྲངས་པ་ལྟ་བུ་སྟེ། བྱས་ཙང་ད་འདི་ཐར་པ་ནག་པོ་འདི་ད་ཁོ་སྒྲ་ཇི་བཞིན་པ་བྱས་ནས་ལས་མི་ཟད་པ་བསགས་ནས་དེ་ནི་དམྱལ་བ་ལ་སྐྱེས་ཡོད་རེད་བ། ད་དམྱལ་བ་ལ་སྐྱེས་བསྡད་པའི་སྐབས་ལ་དེ་ནི་དན་ཕག་འདི་ཁོ་གཉིས་ད་རྡོ་རྗེ་སྤུན་གྲོགས་རེད་བ། རྡོ་རྗེ་སྤུན་གྲོགས་ཀྱི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས། རྡོ་རྗེ་ཧཱུྃ་མཛད་དུ་གྱུར་ནས་ཟེར་དུས་ད་ཕྱག་ན་རྡོ་རྗེ་འདྲ་གྱུར་མི་འགྲོ་ན། ག་འདྲ་ཡིན་ན་སྔོན་གྱི་འབྲེལ་བ་ལ་བརྟེན་ནས་མྱུར་དུ་ངན་སོང་ལས་དྲངས་པ་ལྟ་བུ་སྟེ། དེ་ཡིན་དུས་བླ་མ་མིན་ཡང་ཟེར། ད་བླ་མ་དངོས་གནས་བླ་མ་མིན་ཀྱང་གྲོགས་རྡོ་རྗེ་སྤུན། རྒྱུད་ཚོད་མཐོན་པོ་དང་ཆོས་འབྲེལ་ཡོད་ཀྱང་ངན་སོང་ནས་འདྲེན་པ་ལྟ་བུ་དང་ཟེར་བ་ད། རྡོ་རྗེ་དམྱལ་བ་དེ་འདྲས་ཁྱོན་ནས་ཐར་ཡག་ཡོད་མ་རེད་ཟེར་དེ་མ་རེད། ད་དཔེར་ན་སློབ་དཔོན་རྒྱུད་ཚོད་མཐོ་པོ་ཡོད་པ་དང་ཨ་ནི་ད་ག་ནང་བཞིན་གྱི་རང་གི་རྡོ་རྗེ་སྤུན་གྲོགས། དེ་འདྲའི་བས་ཅིག་རྒྱུད་ཚོད་མཐོ་པོ་དེ་འདྲ་ཡོད་ན་དེ་ཚོའི་ད་ཅིག་ཆོས་ཀྱི་འབྲེལ་བ་ཡོད་པ་ལ་བརྟེན་ནས་ཨ་ནི་ངན་སོང་གཞན་ལས་དེ་མགྱོགས་ག་ཡར་ཐར་ར་ད་དེ་འདྲའི་གི་ཐབས་ཀྱི་ལམ་ཡོད་རེད་གསུངས་པ་ཡིན་པ་འདྲ། འདྲེན་པ་ལྟ་བུ་དང་། བླ་མ་ཡིན་ན་བྱང་ཆུབ་སེམས་དཔའི་བསླབ་པ་ལ་ཡང་། བླ་མ་ཡིན་ན་བྱང་ཆུབ་སེམས་དཔའི་བསླབ་པ་ལ་ཡང་བྱང་ཆུབ་སེམས་དཔའ་ཉི་མའི་སྙིང་པོ་ལྟ་བུ་དང་། ལས་དཀར་རྣམ་སྨིན་དུ་སོང་ན་བཅོམ་ལྡན་འདས་ཀྱིས་འདྲེན་པར་གསུངས་པ་ལྟ་བུ་ཡིན་པས། ཆོས་ཀྱི་འབྲེལ་བ་གང་བྱས་ཀྱང་བླ་མ་མཚན་ཉིད་དང་ལྡན་པ་ཤིན་ཏུ་ཆེ་གལ་ཆེ། ཁྱད་པར་དུ་གསང་སྔགས་ཀྱི་བླ་མ་མཚན་ཉིད་དང་ལྡན་པ་ཞིག་དགོས་ཏེ། བླ་མ་དེ་འདྲ་ཞིག་ཡོད་ན། དེ་དང་དམ་ཚིག་ཉམས་ཏེ་དམྱལ་བར་སོང་ཡང་། དམྱལ་བ་གཞན་པའི་སྡུག་བསྔལ་ལས་ཐར་བ་ལྷག་པར་མྱུར་བ་ཡིན་པས། བླ་མའམ་སློབ་དཔོན་གདམས་པ་ཤིན་ཏུ་གལ་ཆེ་གསུངས། ད་འདི་ཡིས་འདི་གསུང་གི་ཡོད་ས་རེད། ད་འདི་འདྲ་ཡིན་དུས་ཙང་ནས་ད། བླ་མ་མཚན་ཉིད་དང་ལྡན་པ་དེ་འདྲའི་ཅིག་ལ་དེ་ནི། བསྟེན་ཐུབ་པ་ཡིན་ན་ཨ་ནི་ཁོ་རང་ལ་ཡང་ད་དེ་འདྲའི་གི་འདྲེན་པའི་ནུས་པ་ཡོད་པ་ཡིན་དུས་དེ་ནི་འདྲེན་ཐུབ་ཀྱི་རེད། དེ་མ་ཡིན་པ་ཅིག་ང་རང་ཚོ་སློབ་མ་ཡིན་ནའི་དེ་ནི་དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་ཡང་པའི་ཚད་དང་ལྡན་པ་དེ་ནི་ཅིག་དངོས་གནས་ཀྱི་རྟོགས་ཚད་ཡོད་པ་དེ་འདྲ་ཡིན་ན་ཡང་དེ་འདྲའི་གི་ཡང་འདྲེན་ཐུབ་ཀྱི་འདུག་ཨང་གསུང་གི་ཡོད་ས་རེད། དེ་ཡིན་དུས་ད་རྩ་བའི་འདི་རྡོ་རྗེ་དམྱལ་བ་ཟེར་མཁན་ཅིག་གི་ངོས་འཛིན་ཚུལ་དེ་ལ་ཡང་མི་འདྲ་བ་ཁ་ཤས་ཅིག་འདུག་ཨང་། ད་ག་རེ་ཟེར་བ་རེད། འདི་ནས་ད་འཇིག་རྟེན་མགོན་པོས་ད་དཔྱད་པ་གནང་ནས་ད་འདི་འདྲས་ཅིག་རེད་གསུངས་པ་རེད། དེ་ཡིན་དུས་དེ་ནི་ང་རང་ཚོ་དཔྱད་གཞི་གནང་རྒྱུ་རེད་བ། དེ་ལྟར་རྩ་བའི་ཚིག་28་པོ་དེ་ནི་ གསང་སྔགས་རིག་འཛིན་སྡོམ་པའི་གནས་དུས་བསྟན་ཏེ་ཚོམས་ལྔ་པར་སོང་ངོ་ཟེར། ད་ནི་ང་རང་ཚོ་གསང་སྔགས་གནས་དུས་ཀྱི་ཚོམས་དེ་ད་ཚར་རེད།